ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། སེ་ཊར་ཌེ་རེད་ད་དེ་རིང་། ཨ་ནི་ང་དེ་ཞོགས་ཀས་ལངས་དེ་ཞོགས་ཀས་དེ་རིང་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ལ་ལངས་ཡིན་པ། དེ་རིང་6་ཕྱེད་ཀ་ལངས། ཁྲུས་བརྒྱབ། ཡོན་ཆབ་དེ་ཚོ་པུ་ར་ཕུལ། ནམ་རྒྱུན་ནང་བཞིན་ཡོད། ཚང་མ་ཕུལ། ཚང་མ་བྱས་ཚར་ཡིན། ཨ་ནི་ང་རང་ཇ་ཅིག་བཏུང་། སི་ནེག་སི་འདྲ་བོ་ཅིག་ཟ་ཡིན་པ། ཇ་བཏུང་བྱས་ཇ་མཉམ་དུ་མདང་དགོང་ངེད་ཀྱི་པ་ཊེལ་བ་ཛར་ནས། ང་མདང་དགོང་ལས་ཀ་ནས་སླེབས་དང་པ་ཊེལ་བ་ཛར་འགྲོ། ཨ་ནི་སི་ནེག་སི་ཇ་མཉམ་དུ་ཟ་ཡ་ཁ་ཤས་ཉོ་ག་འགྲོ། དེ་ནས་ང་མིག་པོ་ཏོག་ཙམ་བཟོས་ཡིན་པ། མིག་པོ་ཏོག་ཙམ་བཟོས། ཨ་ནི་སི་ནེག་སི་ཚོ་ཉོས། ནང་ཚུར་ལོག་ཡིན་ར་མདང་དགོང་། ཨ་འདྲ་པོ་རེད། ད་དེ་རིང་སེ་ཊར་ཌེ་ཞོགས་ཀས་རེད། གནམ་གཤིས་ཉི་མ་མི་འདུག་གནམ་གཤིས་པུ་ར་གྲང་མོ་རེད་ཤག་ཨ་ནི་ངས་ཀྱིས་ཁྱོད་ཚོ་ལ་དེ་རིང་ག་ལབ་ཡ་ལབ་ན། དེ་རིང་ག་རེ་ལབ་ཡ་རེད་ལབ་ན། ད་དེ་གང་ལ་བཞག་ན་དེ་ཅི་ཟེར། དེ་རིང་ག་ལབ་ཡ་ལབ་ན། དེ་རིང་འདི་རེད། ཁ་སང་ངའི་ཨ་སུ་གིས་དེ་རིང་ཁ་སང་དེ་གཟའ་ཟླ་བ་དེ་ལ། འདི་ཝིག་གི་གཟའ་ཟླ་བ་དེ་ལ་བར་ཌེ་ར་ངའི་ཨ་སུ་ག་ཅིག་ཨ་སུ་ཀེ་ན་ཊི་ཀཊ་ག་ཅིག་ཨ་སུ་ངས་ལ་ཉི་མ་ལབ་གི་འདུག་ཀེ་ན་ཊི་ཀཊ་ཨ་སུ་དང་ཁོང་ཚོ་སླེབས་ཀྱི་རེད་ལབ་གི་འདུག་ཨ་ནི་འོ་འདི་མོ་ག་ཅིག་བར་ཌེ་རེད། ཨ་ནི་ཁ་སང་གཟའ་ཟླ་བ་ལ་བར་ཌེ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་ལ་ང་ལས་ཀ་ཡོད་ར། ཨ་ནི་ང་ཚོ་དེ་རིང་མོ་ལ་ཁ་ལག་ཟ་ག་ཁྲིད་ཡ་རེད་ཨ་སུ་ལ། ཁ་སང་ཐག་རིང་པོ་འགྲོ་ཡ་མ་རེད། ང་ཚོ་ཇེག་སོན་ཧའི་ཊི་ལ་འགྲོ། ཨ་ནི་ས་ག་ཟླ་བ་རེད་བ། འོ་དེ་བྱས་ནས་ང་ཚོ་ཤ་མ་ཟ་བ་བྱས། ཨ་ནི་ཤ་མ་ཟ་བ་བྱས་ནས་འདི་བྱས་རེད། སའུ་ཐི་ཨིན་ཌི་ཡན་ག་ཅིག་ཁ་ལག་ཡོད། ང་ཚོ་ཇེག་སོན་ཧའི་ཊི་ལ་ད་ལྟ་མོ་མོ་སུ་ཤི་གི་འགྲམ་དེ་ལ་སའུ་ཐི་ཨིན་ཌི་ཡན་ཁ་ལག་ཅིག་ཡོད། ཇེག་སོན་ཧའི་ཊི་ལ་དེ་གི་འདུག་སེ་ཧ་གོ་གི་རེད། ཨ་ནི་འོ་འདི་ལ་དེ་རིང་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡིན། སྤུན་ཀྱག་དེ་ཚོ་ཚང་མ་ར། ང་ཚོ་ད་ང་ད་ཁྱོད་ཚོ་ཧ་གོ་གི་ཅིག་ར། ག་དུས་ནས་པ་ནས་མང་ཆེ་ར་བ་ཅིག་སྤུན་ཀྱག་དང་སྤུན་ཀྱག་མཉམ་དུ་རྐྱང་རྐྱང་རེད། ཝིག་ཨེན་ཌི་དེ་ལ་ཚང་མ་སྤུན་ཀྱག་དེ་ཚོ་པྲོ་གྲམ་སྤུན་ཀྱག་མང་པོ་ཡོད་ར། སྤུན་ཀྱག་དང་ཀ་ཛིན་སིས་ཊར་དང་ཨ་ནི་དེ་འདྲ་མང་པོ་ཡོད་ར། འོ་དེ་ཚོ་ཨ་ནི་ང་ཚོ་ཕྱི་ལོགས་ཀྱི་མི་རོགས་པ་དེ་འདྲ་དགོས་ཡ་མི་འདུག་ར། ང་རང་ཚོ་སོ་སོ་སྤུན་ཀྱག་གི་རང་སྤུན་ཀྱག་ཁོ་རང་མང་པོ་ཡོད་ར། ཨ་ནི་ཨེབ་རི་ཝིག་ཨེན་ཌི་འདྲ་པོ་ཅིག་ཡར་འཛོམས་མར་འཛོམས་ཕར་འཛོམས་ཚུར་འཛོམས་བྱས། ཨ་ནི་ང་ཚོ་པྲོ་གྲམ་འདྲ་པོ་ཅིག་བཟོས་ཅིག་བྱེད་བསྡད་ཀྱི་ཡོད། ཨ་ནི་འོ་འདི་བྱས་ནས་སོ་སོ་སྤུན་ཀྱག་མཉམ་དུ་རང་འགྲོ་ན་སྐྱིད་པ་འདུག་སྐད་ཆ་ཉུང་ང་སོ་སོ་ཧ་ཧུ་བྱས། ཨ་ནི་ག་རེ་ན་སྐྱིད་པོ་འདུག་ཁ་ཅིག་ལབ་ན་ཕར་འགྲོ་ན་ཟ་ཆོག་ཆོག་ཚུར་ལེན་ན་བས་ཟ་ཆོག་ཆོག་ཨ་ནི་སོ་སོ་ག་རེ་ཟ་སྙིང་བྲོ་ན་ཨོ་ང་འདི་ཟ་ཡིན། ང་ལ་མི་ནང་ལ་འགྲོ་ན་ཨོ་ང་ཇ་འཐུང་ཡོད་ཇ་བཟོས་དང་ལབ་ཡ་ཡོད་མ་ར། སོ་སོ་སྤུན་ཀྱག་ནང་ལ་འགྲོ་ན་སོ་སོ་རང་འགྲོ་བཟོས་ན་འགྲིག་གོ་ར། ཁོ་ཚོ་ངའི་ནང་སླེབས་ན་བས་ནས་ག་རེ་བྱེད་ན་ཁོ་རང་ཚོ་ཐོན་འདོད་པ་རེད། སོ་སོ་སྤུན་ཀྱག་གི་ནང་རེད། ང་བས་ནས་ཕར་འགྲོ་ན། ང་ལ་བས་ནས་ཅིག་ཟ་སྙིང་བྲོ་ན་ཨོ་ཨ་ཅེ་ང་འདི་ཟ་སྙིང་བྲོ་གི་འདུག་ཨམ་ཅི་ང་འདི་ཟ་སྙིང་བྲོ་གི་འདུག་ལབ་ཡ་ཡོད་ར། འོ་བྱས་ནས་སྐྱིད་པོ་འདུག་སོ་སོ་སྤུན་ཀྱག་མཉམ་དུ་ཡར་མར་འགྲོ་བསྡད་ན་སེམས་པ་བས་ནས་སྐྱིད་པོ་འདུག་མི་ལ་ཁ་བཏང་དགོས་མི་འདུག་ཁ་བ་བྱེད་དགོས་མི་འདུག་ར། སོ་སོ་སོ་སྐྱིད་པོ་བཏང་ཟ་བཏུང་། ཨ་ནི་ང་ཚོ་མང་ཆེ་དེང་སང་མེ་རེཇ་བརྩི་བསྡད་ཀྱི་ཡོད། ཨ་ནི་དེ་རིང་ད་ང་ཚོ་དེ་རིང་མེན་དེ་པྲོ་གྲམ་དེ་ག་རེ་ན་ང་ཚོ་ཨ་སུ་ཆུང་ང་དེ་ག་རེད། ངའི་ཨ་མ་གི་བ་ནི་ཆུང་ང་དེ་རེད། ངའི་ཨ་མ་ལ་སྤུན་ཀྱག་གསུམ་ཡོད་ར། སྤུན་ཀྱག་ཆེ་དེ་དབང་མོ་གི་ཨ་མ་རེད། སྤུན་ཀྱག་ཆུང་ང་དེ་ད་ད་ལྟ་ཀེ་ན་ཊི་ཀཊ་གི་ཨ་སུ་དེ་རེད། མོ་ལ་སྤུ་གུ་བུ་གཅིག་དང་བུ་མོ་གཅིག་ཡོད་རེད། ཨ་ནི་འོ་དེ་མོ་ཆུང་ཨ་སུ་ཆུང་ང་གི་བར་ཌེ་རེད་བ། ཨ་ནི་འོ་ཅེ་དེ་རིང་ང་ཚོ་ཁ་ལག་ཟ་ག་ཇེག་སོན་ཧའི་ཊི་ལ་དེ་སའུ་ཐི་ཨིན་ཌི་ཡན་ག་ཅིག་ཁ་ལག་ཟ་ག་འགྲོ་བསམ་སོང་། སའུ་ཐི་ཨིན་ཌི་ཡན་ཁ་ལག་ཟ་ས་དཔེ་ཡག་པོ་རེད། འོ་འདི་ལ་འགྲོ་ཡ་ཡིན། ཨ་ནི་དེ་རྗེས་ལ་ང་ཚོ་ཕ་གི་ལ་འགྲོ་རྒྱུ་དང་། ད་རེས་དེ་ལ་ངས་བི་ཌི་ཡོ་ཏོག་ཙམ་རྒྱག་འོ་ར། དེ་སའུ་ཐི་ཨིན་ཌི་ཡན་ཁ་ལག་ཟ་ག་འགྲོ། ཁ་ལག་ག་རེ་ཡིན་མེད། ཨ་ནི་ཟ་ཁང་ག་བ་ཡིན་མེད། འོ་ཚོ་ད་ངས་སྟོན་དགོས་ར། དེ་ཏོག་ཙམ་ཏོག་ཙམ། ཨ་ནི་ད་འོ་དེ་དེ་རིང་གི་པྲོ་གྲམ་གཅིག་འོ་འདི་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་ང་ཚོ་ཨ་སུ་ནང་ལ་ཁ་ལག་ཟ་ཚར་རྗེས་ལ་ཨ་སུ་ནང་ལ་འགྲོ། ཨ་ནི་ཀེག་གཏུབ་བྱས། ཨ་ནི་ང་ཚོ་ད་ཚེ་མེ་རེཇ་བརྩི་ཡིན་པ་ང་ཚོ་སྤུན་ཀྱག་དེ་ཚོ། ཨ་ནི་གནམ་གཤིས་དེ་རྗེས་ལ་ཆར་པ་རྒྱག་ཡ་རེད་དོ། ཨ་ནི་གནམ་གཤིས་དེ་རིང་ཆར་པ་དེ་རིང་དང་སང་ཉིན་དང་པོ་ཆར་པ་རྒྱག་ཡ་རེད་དོ། ཨ་ནི་འོ་འདི་བྱས་ནས་ནང་རང་དེ་པྲོ་གྲམ་བྱས། ནང་རང་ཁ་ལག་འདྲ་བོ་བཟོས་ཟ་བཞིན་བསྡད་ན་སྐྱིད་པ་དོ། འོ་འདི་བྱས་ནས་ཨ་ནི་ང་སེ་ཊར་ཌེ་སན་ཌེ་མོན་ཌེ་ཊུས་ཌེ་བར་དུ་གུང་སེང་ཡིན་པ། ཉི་མ་བཞི་གུང་སེང་ཡིན། ཨ་ནི་སེ་ཊར་ཌེ་སན་ཌེ་དེ་གུང་སེང་རེད་བ། མོན་ཌེ་ད་ང་ཚོ་མེ་མོ་རི་ཡལ་ཌེ་རེད་བ། ང་ཚོ་ཆུ་ཊི་རེད། ཨ་ནི་ཊུས་ཌེ་དེ་ལ་དངོས་གནས་ང་ལས་ཀ་འགྲོ་དགོས་རེད། ཨ་ནི་སྦྱིན་བདག་གིས་ཝེ་ནེ་སི་ཌེ་ལ་ཤོག་ལབ་སོང་། ཁ་ཅིག་ཊུས་ཌེ་ལ་ཁོ་ཚོ་སྤུན་ཀྱག་དེ་ཚོ་སྦྱིན་བདག་ཁོ་རང་ག་ཅིག་ཕེ་མི་ལི་ཚང་མ་ཁོ་རང་ཚོ་དེ་ཝེ་ཀེ་ཤན་ཧའུ་སི་ལ་སླེབས་ཚར། ཁོ་ཚོ་རེད་བ། སྦྱིན་བདག་དེ་ཁོ་ཚོ་དེ་རིང་འགྲོ་ཡ་རེད། མོ་གི་པ་ཕ་ཨ་མ་དང་སྤུན་ཀྱག་བུ་མོ་ཁྱོ་ག་སྤུ་གུ་ཚོ་ཚང་མ་འགྲོ་ཚར་རེད། ཁོ་ཚོ་ཕ་གི་ལ་ཌི་ལིན་ལ་ངའི་བུ་མོ་བཏང་མཁན་དེ་བུ་མོ་ཆེ་དེ་སློབ་གྲྭ་མི་འདུག་ཨ། གཟའ་ལྷག་པ་ལ་ཨིད་ཡིན་ན་ཅི་ཨིད་རེད་ཟེར་ར། སློབ་གྲྭ་ཡོད་མ་རེད་ཟེར། ཨ་ནི་འོ་དེ་བྱས་ནས་ཁོ་ཚོ་ད་ཝེ་ནེ་སི་སློབ་གྲྭ་ཡོད་མ་ར། ཨ་ནི་འོ་དེ་བྱས་ནས་ཁོ་ཚོ་ཊུས་ཌེ་ལ་བསྡད། ཨ་ནི་ཊུས་ཌེ་དགོང་དག་ལ་མར་ལོག་ཡ་ཡིན་ལབ་ཟེར། ཨ་ནི་ང་ཝེ་ནེ་སི་ཌེ་ལས་ཀ་འགྲོ་དགོས་རེད། That means ང་ཊོ་ཊལ་ཉི་མ་བཞི་ཨོཕ་ཡོད་ར། ཨ་ནི་སིར་སང་རེད་ཤག་ཉི་མ་བཞི་དེ་ལ་ང་བི་ཌིའོ་གང་ཐུབ་ཐུབ་བཟོ་ཡ་ཡིན་པ། ག་ཅི་ན་ལས་ཀ་འགྲོ་ན་མི་འདུག་བི་ཌིའོ་ཅིག་བཟོ་ཡ་རག་མི་འདུག་ཨ་ཡ། ཨ་ནི་ཝིག་ཨེན་གཅིག་ལ་ཐེངས་མ་གཅིག་བི་ཌི་ཡོ་གཅིག་གཉིས། མཚམས་གཅིག་ལ་ནི་གཉིས་ཡོང་གི་འདུག་མཚམས་གཅིག་ལ་གཅིག་ཡོང་གི་འདུག་ར། འོ་འདྲ་བྱས་ད་ང་དེ་ཝིག་ཨེན་ད་དེ་རིང་ནས་བྱས་ནས་ད་དེ་རིང་སང་ཉིན་གནངས་ཉིན་གཞེས་ཉིན་པུ་ར་ང་བི་ཌི་ཡོ་བཟོ་ཡ་ར། ང་ག་རེ་ག་རེ་བྱེད་དགོས་མེད། ཨོ་ཁེ། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་ད་ལྟ་ཕལ་ཆེར་ཧབ་ཏ་གཅིག་ད་ཧབ་ཏ་གཅིག་འགྲོ་ཚར་རེད་ར། ཧབ་ཏ་གཅིག་ནང་ལ་ང་ལ་དེ་ང་དེ་ཨན་བོག་སིང་ཆེན་པོ་ཅིག་བྱས་ཡིན། ཨ་ནི་ཚང་མ་ལ་སི་ཊེ་ཊུན་བྱེད་རོགས་བྱེད། ཨན་བོག་སིང་ཆེན་པོ་ཆེན་པོ་ཧ་ལས་ཅིག་སླེབས་ཀྱི་ཡོད་ར། ཨ་ནི་འོ་དེ་ངས་ཁྱོད་རང་ཚོ་ལ་ང་ཨན་བོག་སིང་དེ་ག་རེ་རེད་ཤག་ངས་ག་རེ་ག་རེ་མངགས་ཤག་འོ་དེ་ངས་ཁྱོད་རང་ཚོ་ལ་སྟོན་དགོས་ར། དེ་ཡང་ཨན་བོག་སིང་དེ་དཔེ་དེ་ཡོད་རེད། དེ་ག་ལ་འོ་རེད། ཏེས་ད་ཨིན་ཊེ་རེ་སི་ཊིང་འདྲ་བོ་ཅིག་ཡོད་རེད། ད་འོ་དེ་ཨན་བོག་སིང་དེ་ར་ཆེན་པོ་ཅིག་སླེབས་ཀྱི་ཡོད། ད་པེ་ཀེ་ཇི་ཆེན་པོ་ཅིག་སླེབས་ཀྱི་ཡོད་ར། ཕལ་ཆེར་ཧབ་ཏ་གཅིག་ད་ཧབ་ཏ་ནེག་སི་ཝིག་དེ་བ་ཅིག་ཕལ་ཆེར་སླེབས་ཀྱི་ཡོད་རེད། ནེག་སི་ཝིག་དེ་བ་སླེབས་ན་ཨ་ནི་ངས་ཝིག་ཨེན་ལ་ངས་ཨན་བོག་སིང་བྱེད་དགོས་ར། ཨ་ནི་ཁྱོད་རང་ཚོ་སི་ཊེ་ཊུན་བྱེད་རོགས་བྱེད་ཞུ་ཡ་གི། ཨན་བོག་སིང་ཆེན་པོ་དེ་ག་རེ་རེད་ཤག་ག་རེ་བྱེད་ཀྱི་འདུག་ར། ཨོ་ཁེ། ད་ངས་ཁྱོད་ཚོ་ད་རིང་ག་རེ་སྟོན་དགོས་ལབ་ན། ངས་ཁ་སང་མེ་ཏོག་མང་པོ་ཅིག་ཉོས་ཡོད་ལབ་སོང་ཨ། དེ་ང་ཚོ་ཕཱམ་ལ་མེ་ཏོག་ཉོ་ག་འགྲོ་དུས་ཙམ་པ་ལ་སྦྱིན་བདག་དེ་གིས་ཧྥི་རི་སྤྲད་སོང་ཨ། དེ་མི་མེ་ཏོག་དེ། སྦྱིན་བདག་དེ་གིས་ཁྱེར་ལ་བློ་བཟང་སྤྲད་ལབ་སོང་ར་ཡ། ཨ་ནི་ཧྥི་རི་སྤྲད་སོང་ཟེར། སྦྱིན་བདག་གཉིས་ཁ་ཤས་ཡར་འདུག་ཨ། སོ་སོ་གི་ཚོང་ཁང་ནང་ལ་ཉོ་ག་སླེབས་མང་པོ་ཉོས་ན་རྔན་པ་འདྲ་བོ་སྤྲད་ཀྱི་འདུག་ཨ། ཨ་ནི་འོ་དེ་འདི་སྤྲད་སོང་བློ་བཟང་ལ། བློ་བཟང་ལ་ད་ང་ཚོ་ལ་སྤྲད་རེད་དེ། ཨ་ནི་འདི་བློ་བཟང་གིས་ཁ་སང་དེ་ཧོམ་ཌི་པོ་ནས་སོན་ཉོས་ནས་བཏབ་རེད་ར། ཌ་ལི་ཡ། དེ་ཨེ་གམ་སྐྱེས་ས་ཤག་ཌ་ལི་ཡ་དེ་གམ་ཆེན་པོ་སྐྱེས་ས་དེ། དེ་གཅིག་གཉིས་གསུམ་འདུག་ར། ཀ་ལར་པིང་དང་སེར་པོ་རེད་ཤག་དེ་དོ། ཨ་ནི་འདི་ཌ་ལི་ཡ་རེད་ཤག་འདི་དེ་སོན་བཏབ་ནས་སྐྱེ་རྒྱུ་རེད། ད་ད་ལྟ་དེ་ལ་ལ་ཝེན་ཌར་བཏབ་ཡོད་ར། ལ་ཝེན་ཌར་བཏབ་ཡོད། ད་དེ་ལ་ལ་ཝེན་ཌར་དེ་ཆེན་པོ་སྐྱེས་ན་མི་ཡག་པོ་སྐྱེས་ན། ཨ་ནི་འདི་ལ་ཝེན་ཌར་དེ་ནི་དེ་སོན་ཅུང་ང་ཚོ་འདི་གམ་འདྲ་བོ་སྐྱེས་ན་ཨ་ནི་ང་ཚོ་བརྐོ་བྱས་སྤོར་གཞན་པ་གཞན་པ་ལ་བཏབ་ཡ་ཡིན་པ། ཨ་ནི་ཁ་ཅིག་འདི་ཁྱབ་ཀྱི་འདུག་བ། དཔེ་ཆེན་པོ་ཆགས་ཀྱི་འདུག་བ། ཨ་ནི་འདི་མེ་ཏོག་གཅིག་འདི་ཉོས་རེད། འདི་ཁ་ས་འདི་གི་མིང་དེ། སི་པ་ལེཤ་ཁ་ས་འདི། སེང་ཏར་ནི་ལ་སེང་ཏར་ནི་ལ་འདི་མེ་ཏོག་དེ། འདི་མེ་ཏོག་དང་འདི་མེ་ཏོག་དེ་གཅིག་པ་རེད་ཤག་འདི་དམར་པོ་རེད། འདི་པིང་རེད་ར། ཨ་ནི་ང་ཚོ་ཆུ་ཚོད་འདྲ་ཆེན་པོ་ཆགས་ཡོད་རེད། ད་ངས་དེ་ནི་ག་ལ་ལབ་ན། འདི་ཁ་སང་ངས་གུ་ལབ་མེ་ཏོག་ཉོས་འདུག་ཧོམ་ཌི་པོ་ནས་འདི་བློ་བཟང་ཉོས་ཡོད་རེད། འདི་ག་འདྲ་ཡག་པོ་སྐྱེས་ཤག་ད། ད་འདི་ཁ་སང་ངས་ཕཱམ་ནས་ཉོས་ཡོད་རེད། འདི་ནིའུ་ཇར་སི་དང་ལོང་ཨའི་ལན་གྱི་ཕཱམ། ལུ་ཀཱས་ཕཱམ་ལབ་ཞིག་ད་འོ་དེ་ནས་ཉོས་ཡོད་རེད། འདི་གཅིག་བྱས། ཨ་ནི་འདི་གཉིས་བྱས། འདི་མེ་ཏོག་འདི་མིང་དེ་ཧ་གོ་མེད་ང་། འདི་བྱས། ཨ་ནི་འདི་གཅིག་བྱས་ར། འདི་ཧོམ་ཌི་པོ་ཉོས་ཡོད་རེད། ཨ་ནི་འདི་ཉོས་རེད། འདི་ལ་མེ་ཏོག་སྣ་ཁ་ཀ་ལར་བཞི་ལྔ་ཉོས་རེད། ང་ཚོ་དཀར་པོ་བྱས་དམར་པོ་བྱས་ད་ལྟ་དེ་བ་བཏབ་ཡོད་རེད། ཨ་ནི་འདི་གཅིག་བྱས། འདི་ཕཱམ་ནས་ཉོས་ཡོད་རེད། འདི་ཕཱམ་ནས་ཉོས་ཡོད་རེད། ཨ་ནི་འདི་མེ་ཏོག་འདི་མེ་ཇིག་སི་རིས་རེད་ཤག་འདི་མེ་ཏོག་འདི་ག་ཅིག་མིང་འདི་འདི་རེད་ཤག་མ། ར་ནུན་ཁུ་ལུས་ལབ་ཞིག་འདུག་ར་ནུན་ཁུ་ལུས་ལབ་ཞིག་འདུག་འདི་མེ་ཏོག་འདི་ཕཱམ་ནས་ཉོས་ཡོད་རེད་ར། འདི་ཧོམ་ཌི་པོར་ཉོས་ཡོད་རེད། འདི་ཧོམ་ཌི་པོར་ཉོས་ཡོད་རེད། དེ་ཧོམ་ཌི་པོར་ཉོས་ཡོད་དེ་སྔོན་མ་ང་ཚོ་དེ་གམ་རིང་པོ་ཡོད་མ་རེད། ཆུང་ཆུང་མ་དེ་ཡོད་མ་རེད། ཕྱེད་ཀ་ཙམ་མ་དེ་ཡོད་མ་རེད། ད་དེ་དཔེ་ཆེན་པོ་ཆགས་ཤག་དེ་མེ་ཏོག་དོ། མེ་ཏོག་པུ་ར་ཁ་ཕེ། ད་ད་དུང་མ་ནི་མེ་ཏོག་མང་པོ་སྐྱེས་ཡོང་འདུག་དེ། འདི་སྔོན་མ་ཁྱོད་ཉོ་དུས་ཙམ་པ་ཕྱེད་ཀ་ཙམ་མ་ཡོད་མ་རེད། རིང་པོ་ཞེ་པོ་སྐྱེས་ཤག་འདི་ཕ་གི་འདི་ད་མེ་ཏོག་ཡོད་ཡག་པོ་སྐྱེས་ཤག་འདི་འདི་རེད། འདི་མེ་ཏོག་འདི་འདི་རེད། གུ་ལབ་མེ་ཏོག་ཆུང་ཆུང་དེ་རེད། དམར་པོ་ཆུང་ཆུང་དང་འདི་རེད། འདི་ཡི་ཆུང་ཆུང་དེ་རེད། དམར་པོ་དེ། འདི་ཁ་སང་བློ་བཟང་གིས་མ་དར་སི་ཌེ་ལ་ང་ལ་ཁྱེར་སླེབས་ཀྱི་དེ་རེད། འདི་ངས་དེ་བཏབ་བཞག་ཡིན་པ། ཨ་ནི་འདི་ཧོམ་ཌི་པོ་ཉི་མ་བློ་བཟང་ཉོས་ཡོད་རེད། ད་དུང་ཚོད་དོ། པུ་ར་ང་ཚོ་ཕཱམ་ནས་ཉོས་ཡོད་རེད། དེ་ལ་སྣ་ཁ་གཉིས་རེད་གསུམ་རེད་བྱོས་རེད་ཀ་ལར། འདི་ཁ་སང་ཉི་མ་དེབ་ས་ཡོད་བ། ཉེབ་ཏོ་ཆགས་སོང་། ག་འདྲ་ཡག་པོ་ཆགས་སོང་། ཨ་ནི་འདི་ཕཱམ་ནས་ཉོས་ཡོད་རེད། ཀ་ལར་གཉིས་འདུག་ཨ་ནི་ད་ལྟ་འདི་བྱས། འདི་ད་ལྟ་འདི་དུང་ཚོ་ཚང་མ་ད་ལྟ་སྤོར་ཆས་ལ་བཏབ་ཡ་རེད། ད་ལྟ་ཨེ་འདྲ་བཞག་ཡོད་རེད། ཨ་ནི་འདི་བ་ནི་འདི་ཧོམ་ཌི་པོ་ནས་ཉོས་རེད། ངས་བློ་བཟང་ལ་ཁ་སང་ཉོས་ལབ་མེད། འདི་མེ་ཏོག་འདི་ཨེ་འདྲ་ཡ་ཏྲི་འགྲོ་གི་ཞིག་དང་འོ་འདི་རེད། འདི་ཕཱམ་ནས་ཉོས་ཡོད་རེད། འདི་ཕཱམ་ནས་ཉོས་ཡོད་རེད་ར། ཨ་ནི་འདི་མེ་ཏོག་འདིའི་མིང་དེ་ཀེ་ན། ཀེ་ནོ་ཝ། ཀེ་ནོ་ཝ་ག་འདི་ག་ཅེ། ཀེ་ནོ་ཝ་སི་ཀར་ལེཊ་ལབ་འདུག་འདི་མེ་ཏོག་འདི་དེ་ཁ་སང་བཅད་ཐོན་མ་རེད་ད། ང་ཚོ་ཁྱེར་སླེབས་དུས་ཙམ་པ་ལབ་དེ་གཅིག་པོ་མ་དེ་ཡོད་མ་རེད། ད་དེ་མེ་ཏོག་འདི་འདི་མེ་ཏོག་འདི་ཐོན་རོགས་བྱེད་དོ། འདི་དོ། ཨ་ནི་འདི་ནང་ལོགས་ལ་དེ་འདི་ཐོན་ཡོང་ད་མཐོང་སོང་། ཀེམ་ར་འདི་ག་གང་ཞིག་དེ་འོ་ཅི་ང་DJI ནས་ཀེམ་ར་བི་ཌིའོ་བཟོས་ཏེ་དཔེ་ཉོ་གི་འདུག་ཨ་ནི་འདི་དོ། ད་ད་ལྟ་དེ་ཚོ་ཚང་མ་གསར་པ་ཐོན་ཡོང་གི་རེད་དེ། འདི་དོ། ཁ་སང་ང་ཚོ་ཕ་ནི་ཧོམ་ག་ས་དེ་ཕཱམ་ནས་ཉོ་དུས་ཙམ་པ་ལ་མེ་ཏོག་ཅིག་ཐོན་ཡོད་མ་རེད། ད་དེ་མེ་ཏོག་དེ་བྱས། ཨ་ནི་དེ་ལ་ཡོད་ད་ལྟ། ད་ལྟ་དེ་ཚོ་ཨ་འདྲའི་པོཊ་ཆུང་ཆུང་ནང་བླུགས་ནས་བཞག་ཡོད་རེད། ག་ཅི་ལབ་ན་ང་དེ་པོཊ་ཡོད་རེད་དེ། ངེད་ཀྱི་གྲོགས་མོ་གི་ལས་ཀ་ས་གཅིག་པ་གྲོགས་མོ་དེ་གི་པོཊ་སྤྲད་སོང་། པོཊ་15་20་སྤྲད་སོང་། ཨ་ནི་ཁ་ཤས་ཤིག་ང་ཚོ་བཏབ་ཡོད་རེད། ད་ལྟ་ང་ཚོ་ས་མི་འདུག་ཨ་ནི་འོ་དེ་ཅན་བློ་བཟང་གི་ས་ཡིན་ནས་ཅིག་ཧོམ་ཌི་པོ་ནས་ས་ཉོས་ནས་ཨ་ནི་མེ་ཏོག་ད་ལྟ་དེ་ཚོ་པོཊ་ཆུང་ཆུང་ནང་ལ་ཡོད་ཀྱི་དེ་ཚོ་དོ། དེ་ཚོ་ཚང་མ་ངས་ཕཱམ་ནས་ཉོས་ཡོད་རེད་དེ་དོ། དེ་ཚོ་ཚང་མ་པོཊ་ཆེ་ནང་ལ་ཕར་ཤིབ་བྱས་རེད་དེ་ལ་དོ། དེ་ལ་ཤིབ་བྱས་རེད། ད་ལྟ་ང་ཚོ་ས་མི་འདུག་ཨ་ནི་འོ་དེ་བྱས་ནས་ཧོམ་ཌི་པོ་ནས་ས་དང་དེ་ཚོ་ཉོས། ཨ་ནི་པོཊ་ཆུང་ནང་ལ་ཡོད་དེ་ཚོ་ཚང་མ་དོ། དེ་ཚོ་ད་ལྟ་པོཊ་ཆུང་ཆུང་རེད་བ། ཨ་ནི་འོ་དེ་བྱས་ནས། འདི་ནང་ལ་བཏབ་ཡ་རེད་བྱས་ནས་ད་ས་ཡིན་ན་ཅིག་ཆུ་རེད་ར། ང་ཚོ་ཧོམ་ཌི་པོ་འགྲོ་ས་ཉོས་བྱས་ན་འདི་ནང་ཚང་མ་བཏབ་ཡ། ད་དུང་པོཊ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་འདུག་ཨ། 11་བྱས། འདི་མོ་འདི་སྤྲད་རེད། 12། འདི་བློ་བཟང་གར་བཏབ་ཡིན་ཅིག་བཏབ་ཡིན་ཟེར། 12། ཨ་ནི་འདི་མོ་འདི་སྤྲད་རེད། འདི་ཚང་མ་ཕཱམ་ནས་ཉོས་ཡོད་རེད། ད་འདི་བ་ལ་འདི་ཨེ་འདྲ་ས་ད་འདི་པོ་ར་མེ་ཏོག་རེད་དོ། བ་དང་ཚང་མ་ཡོད་རེད་དེ། འདི་གང་ནས་དེ་ནས་ནས་བྱས་ནས་དོ། དེ་ནས་ནས་བྱས་ནས་དེ་ནས་པོ་ར། པོ་ར་བྱས་ནས་དེ་བ་དེ་ཡོད། ཚང་མ་དེ་རྒྱབ་ལོགས་ལ་པོ་ར་ཡོད་ར། ཨ་ནི་དེ་བ་ལ་ཡོད་རེད་དེ། དེ་བ་ལ་བ་ནས་ང་ཚོ་འདི་དང་གཅིག་པུ་གཅིག་རྐྱང་དོ། དེ་བ་ལ་བཏབ་རེད། འདི་མེ་ཏོག་སྣ་ཁ། འདི་ཚོ་མེ་ཏོག་འདི་ཚོ་ཀ་ལར་གཅིག་པ་གཅིག་པ་མིན་པ་བྱས། ཀ་ལར་ལོགས་ཀ་ལོགས་ཀ་བྱས་ང་ཚོ་པོཊ་གཅིག་ནང་ལ་བཏབ་བཞག་རེད། ང་ཚོ་ཨ་ནི་རི་མོ་མཐོང་དང་བྱས་ནས། འདི་ནང་ལ་བློ་བཟང་གིས་ཁ་སབ་ཇི་འདྲ་བོ་བཏབ་པའི་རྗེས་སུ་ད་འདི་སྐྱེ་འོང་འདུག་སྟེ། འདི་དོ། འདི་མེ་ཏོག་རེད། འདི་མེ་ཏོག་རེད། ཨ་ནི་དེ། ཨ་ནི་འདི་བོ་ནི་ད་ལྟ་འདི་བཏབ་བཞག་རེད། ང་ཚོ་དེ་ནེ་པ་ལི་གི་མེ་ཏོག་ཞིག་དོ། ཨ་ནི་དེ་ལ་བཏབ་ཡོད་རེད། དེ་ལ་བློ་བཟང་གར་བཏབ་ཡོད་ན་གང་ཞིག་སྐྱེ་འོང་འདུག་ཨ་ནི་ཨོ་འདི་འདི་རེད་ཤག་སི་པན་རེད་ཤག་སི་པན་ཧ་ལེ་པེ་ནོ་སི་པན། ད་འདི་སི་པན་འདི་ང་ཚོ་ག་བྱས་ལབ་ན་ད་རྗེས་ནས་འདི་མང་པོ་སྐྱེས་ན། ཨ་ནི་རྐང་རེ་རེ་རེ་ཡར་བཀོག་ནས་ནི་པོཊ་རེ་རེ་ལ་བཏབ་ཡིན་པ། ག་བྱས་ལབ་ན། ཚང་མ་མཉམ་དུ་ཡོང་མ་ར། ག་བྱས་ལབ་ན་དེ་པོ་འཚང་ཁ་བརྒྱབ་དེ་བྱས་ནས་མང་པོ་སྐྱེས་ན་དོ་ཧ་གོ་ཡ། གོ་བྱས་ནས་ད་ཏེས་ཨོ་ཆེན་པོ་ཆགས་རྒྱུ། ཨ་ནི་ཚུར་བཀོག་ར། ཚུར་བཀོག་ཨ་ནི་པོཊ་རེ་རེ་ལ་བཏབ་ཡིན་ཚང་མ། ད་ངེད་ཀྱི་གྷར་ཌེན་དེ་ཚང་མ་ཁང་ས་རེད། འདི་བཙོང་རེ་བྱས་ར། ད་འདི་སྐུ་རུལ་དེ་གི་བྲིས་ཡིན་ས་རེད། ད་པུ་ར་ས་བྲིས་ཤི་འདུག་ཨ་ནི་འདི་ལ་ཝེན་ཌར་བྱས། ཨ་ནི་འདི་ལ་ག་རེ་བཏབ་ཡིན་ཅིག་བཏབ་ཡོད་རེད་ཟེར། གང་ཤག་མ་སོང་ད་ག་རེ་ནས། འདི་ཌ་ལི་ཡ། འདི་ཌ་ལི་ཡ། འདི་ད་ནེ་པ་ལི་མེ་ཏོག་དེ་རེད། ཁ་སང་ན་ཁ་སང་པོཊ་མ་བཏང་དུས་ཙམ་པ་བློ་བཟང་གིས་ཁོ་ཊུལ་བོགས་རྙིང་པ་ཞིག་འདུག་འོ་དེ་བཀོག་ནས་འདི་ན་བཏབ་བཞག་རེད། དེ་འདྲ་འདྲ་བོ་རེད། ད་ངས་ག་ཅེ་མེ་ཏོག་དེ་འདྲའི་བྱིན་འདུག་དེ་ཨ་ནི་དེ་ལ་ཡོད་རེད་དེ། དེ་འདུག་ད་ད་ལྟ་འདི་ཚོ་ཚང་མ་པོཊ་ཆེ་ནང་ལ་ཤིབ་བྱས་རེད། འདི་ཚོ་ཚང་མ། འདི་ཚོ་བྱས་ནས་ཆེན་པོ་ཆགས་ཀྱི་འདུག་ཨ་ནི་པོཊ་ཆུང་བ་འདི་ཚོ་མར་བཏོན་ནས་ཕ་གིར་པོཊ་ཆེ་འདུག་དེ་ནང་ལ་བཏབ་ཡ་རེད། འདི་བྱས་འདི་བྱས། ཨ་ནི་འདི། འདི། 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 འདི་ཚོ་ཨེ་འདྲ་རང་བཞག་ཞིག་གཅིག་གཉིས་གསུམ་བཞི་འདུག་བཞི་བྱས། ཨ་ནི་འདི་ལྟ་དགོས་ས་རེད། ལྔ་དྲུག་ཁ་ཅིག་ན་འདི་ཚོ་ཡང་རྗེས་ནེ་པ་ལི་མེ་ཏོག་འདི་ཚོ་དེ་ཆེན་པོ་ཆགས་ཀྱི་འདུག་ག་ཚོད་པོཊ་ཆུང་བ་ན་འདི་གམ་ག་ཡང་ཁོང་ཚོ་ཕེ་ལའི་བྱེད་ཀྱི་མི་འདུག་ཡ་པོཊ་ཆེ་ལ་བཏབ་ན་ཁོང་ཚོ་རྒྱ་ཆེ་བཏབ་ན་ཕེ་ལའི་མང་ང་བྱེད་ཀྱི་འདུག་ཨ་ནི་འོ་འདི་བྱས་ནས་དུ་གཅིག་གཉིས་གསུམ་བཞི་ལྔ་དྲུག་ཆགས་སོང་ཨ། བདུན་བརྒྱད་དོ། བདུན་བརྒྱད། འདི་དགུ་དོ། དགུ་བཅུ། དགུ། པོཊ་10་དོ། ང་ཚོ་ད་ལྟ་པོཊ་འདི་ཆེ་ད་ལྟ་བཏབ་ཡ་ད་ལྟ་འདི་ནང་དུ་ས་ལུ་བཏབ་ཡ་ཡིན་པ། ཨ་ནི་འདི་ང་ཚོ་ག་འདི་རེད། མེ་ཏོག་ག་ཅེ་ཝི་ཊ་མིན། མེ་ཏོག་ནང་ལ་ང་ཚོ་ཆུ་བླུགས་ས་ཡོད། ང་ཚོ་ས་ཉོ་ན་ས་ཉོ་གི་རོ། ཨ་ནི་ས་མཉམ་དུ་ལ་འདི་ག་ཅེ་འདི་ནང་ལོགས་ལ་པོ་ཌར་རོ་ཞིག་འདུག་ར། འོ་དེ་ས་མཉམ་དུ་ལ་མིག་སི་བྱེད། ཨ་ནི་བཏབ་ཡ་རེད། དེ་མེ་ཏོག་ག་ཅེ་འདི་རབ་རེད་ཤག་ཝི་ཊ་མིན་རབ་རེད་ཤག Grows bigger ཟེར་more beautiful plant ལ་སང་། འོ་འདི་ས་མཉམ་དུ་མིག་སི་བྱས་ནས་བླུགས་དགོས་ང་ཚོ་འདི་ཚང་མ་ལ། ད་འདི་ང་ཕམ་ནས་ཉོས་ཆོག་རེད། འདི་མེ་ཏོག་དང་འདི་མེ་ཏོག་གཉིས་གཅིག་པ་རེད། ད་འདི་ཀ་ལར་ག་རེ་ན་ཧ་མ་སོང་། ངས་ཀ་ལར་སྐྱེ་མེད་རྒྱུ་སྐྱེ་མེད་རྒྱུ་ཞིག་ཉོས་ཡོད་ར། ཀ་ལར་ག་རེ་ན་ཧ་མ་སོང་། འདི་སེར་པོ་རེད་ར། འདི་ཌ་ལི་ཡ་རེད། ད་འདི་ཚོ་ཚང་མ་པོཊ་ཆེ་ནས་ཤིབ་བྱས་རྗེས་ལ། འོ་དེ་འདྲ་འགྲོ་རེད། ཨ་ནི་ད་ངས་ག་ཅེ་ངས་ག་ཅེ་ད་ལྟ་དེ་གྷར་ཌེན་དེ། ངས་ག་ཅེ་གྷར་ཌེན་དེ་ད་ལྟ་ད་དུང་ཆེ་རུ་འགྲོ་གི་རེད། ག་ཅེ་ལབ་ན། ད་ལྟ་དེ་བ་ལ་ངས་ལ་སང་སེ་བན་བཏབ་རྒྱུ་དེ་ཚོ་ཚང་མ་ད་སེ་བན་དེ་ཚོ་སྐྱེ་ཡོང་དོ། སེ་བན་དེ་ཚོ་ཨོ་ཆེན་པོ་དེ་ག་འདྲ་པོ་ཆགས་ན་ཨ་ནི་བཀོག་ར། ཨ་ནི་པོཊ་གཞན་པ་ནང་ལ་ཕར་ཤིབ་བྱས་རྐང་རེ་རེ་རེ་བྱས་ཤིབ་བྱས་ར། ཨ་ནི་ཡག་པོ་སྐྱེས་ན་ཨ་ནི་དེ་ཁ་ས་ཨ་སུ་དང་ཁོང་ཚོ་སྤུན་ཀྱག་དེ་ཚོ་སྤྲད་ཡོད་ར། སྔོན་མ་ང་ཚོ་ཨ་སུ་ཆུང་བ་གི་green house ཡོད་དུས་ཙམ་པ་ལ་ང་ཚོ་ལ་སེ་པན་དང་། ཨ་ནི་ཨ་ཤྭ་གན་དྷ་དང་ཏུལ་སི་དང་ཁྱོད་ཚོ་སྔོན་མ་ངའི་བི་ཌིའོ་ལྟ་དེང་དུ་ཚོ་ན་ཧ་གོ་གི་རེད། མཁྱེན་གོ་ར། ད་ཨ་སུ་ཁོང་ཚོ་ད་ལྟ་ཁོང་ཚོ་ཁང་པ་གཞན་པ་ཚོ་ན་བསྡད་གོ་ར། ཨ་ནི་འོ་དེ་བྱས་ནས་ཕ་གི་ལ་green house ཡོད་མ་ར། ཨ་ནི་འོ་དེ་བྱས་ནས་ད་ང་རང་གིས་བཏབ་ན་ཡག་པོ་སྐྱེས་ན་ཨ་ནི་ཨ་སུ་ཁོང་ཚོ་ལ་སྤྲད་དགོས་བསམ་སོང་། ཁ་ཅིག་ན་སྔོན་མ་ང་ཚོ་ཚུར་མང་པོ་སྤྲད་ཚར་རོ། ཨ་ནི་ཁོང་ཚོ་ལ་བཏབ་ས་གི་ས་ཆ་ཡོད་མ་རེད་གས། ང་ལ་ད་བ་རན་ཌར་འདུག་བ་at least། ཨ་ནི་འོ་ཅིག་ངས་ད་ཡག་པོ་སྐྱེས་ནས་བྱས་ན་ཨ་སུ་གཉིས་ཀ་ལ་རེ་རེ་སྤྲད་ཡིན་པ། འོ་འདྲ་བ་རེད། ཨ་ནི་ངས་ཨ་སུ་ཁོང་ཚོ་ལ་ཡག་པོ་སྐྱེས་ན་སེ་པན་བྱས། ཨ་ནི་སེ་པན་བྱས་ར། ཨ་ནི་ལ་ཝེན་ཌར། སེ་པན་དང་ལ་ཝེན་ཌར་དེ་སྤྲད་དགོས་བསམ་སོང་ར། ལ་ཝེན་ཌར་དེ། ཨ་ནི་འོ་འདྲ་བ་རེད། ད་ངའི་གར་ཌེན་ཆུང་ཆུང་དེ་རེད་དེ། གར་ཌེན་ཆུང་ཆུང་ཏག་ཏག་ཁེངས་ཤག་ད་ད་དུང་ཡིན་ན་བ་ནི་དེ་ཚོ་ཚང་མ་པོཊ་ལ་བརྗེ་པོ་རྒྱག་གཅིག་བྱས། ཨ་ནི་སེ་པན་དེ་ཚོ་ཆེན་པོ་ཆགས་ན་པོཊ་ལ་བཏབ་ཡ། ད་འོ་དེ་ཚོ་ད་ངས་ག་ལེ་ག་ལེ་ཅིག་བཟོས་དགོས་ར། སེ་པན་དེ་ཚོ་ཡག་པོ་སྐྱེས་ནས་བྱས་ན། ཨ་ནི་འདི་སྒང་འདི་ལ་བ་ནི་སྐྱེས་ཡོད་ར། འདི་སྒང་འདི་ལ་ག་རེ་སྐྱེས་ན་ག་རེ་བཏབ་ཡིན་ན་ག་ཅིག་བལྟ་བ། འདི་ལ་ག་རེ་དེ། ཨ་ལས་འདི་གར་ཌེན་མམ་ཟེར། ཨ་ལས་མམ་ཟེར། འདི་སྐྱེས་འོང་འདུག་དེ་མེ་ཏོག་ཁྱོད་ཚོ་མཐོང་གི་དེ། མཐོང་གི་དེ། ང་ཡར་སྙོབ་གི་མི་འདུག་དེ་ལ་བཏབ་ཡོད་རེད། དེ་སྒང་དེ་ལ་བཏབ་ཡོད་རེད། དེ་ལ་བཏབ་ཡོད་རེད། འདི་དེ་སྐྱེས་འོང་ད་ཁྱོད་ཚོ་མཐོང་ད། ང་དེ་གང་འཛག་ཐུབ་མི་འདུག་གར་ཌེན་མམ་ཟེར་ལ་ཟེར་ད་མེ་ཏོག་རེད་ཤག་འོ་དེ་འདྲ་རེད། ད་དེ་རིང་ཁ་ཅིག་དེ་ད་གནམ་གཤིས་པུ་ར་ནག་ཁུང་རེད་ཤག་ར། གནམ་གཤིས་པུ་ར་ནག་ཁུང་བྱས། ཨ་ནི་ངས་ཁ་ཅིག་གར་ཌེན་ཆུང་ཆུང་དེ་བྱས། ད་རྗེས་ནས་ང་ཚོ་དེ་ཊི་བི་སྔོན་མ་འཕྲོ་བརླག་འགྲོ་རྒྱུ་ཞིག་འདུག་དེ་ཊི་བི་དེ་མ་བཏོན་ན། མ་བཏོན་ཕྱི་ལོགས་གཡུག་གི་ར། རྗེས་ནས་གཡུག་ན་ང་དེ་ས་ཆ་སྟོང་པ་འདུག་འདི་ཊེ་བལ་དེ་དེ་ཕར་ལ་མུབ་བྱས། དེ་ཕར་ལ་མུབ་བྱས། འདི་ལ་ཊེ་བལ་དེ་འདྲ་འདྲ་བོ་ཅིག་བྱས་ར་ན་མི་འདུག་ཡང་དེ་ནས་ནས་བྱས་ནས་ཕ་གི་བར་དུ། འདི་ནས་ནས་བྱས་ར་དེ་བར་དུ་ཅིག་ར་ན། འདི་གམ་བར་དུ། འདི་གམ་བར་དུ་ར། འདི་གམ་བར་དུ་དེ་ནས་ནས་བྱས་ནས་ཕ་གི་བར་དུ་ལ་ང་ཊེ་བལ་ཅིག་ར་ན་ཡང་དེ་ཚོ་མེ་ཏོག་དེ་ཚོ་ཚང་མ་བཞག་ཡ་བཟོ་ཡ་ཡིན་པ་བྱས་ནས། འདི་སྟོང་པ་ཆགས་ཀྱི་རེད་བ། འདི་ས་ཆ་དེ་འདི་ཊེ་བལ་དེ་རྐུབ་བཀྱག་དེ་ཚོ་ཚུར་མུབ་ཅིག་དེ་ལ་བཞག་ཡ་ཡིན་པ། འོ་འདྲ་བ་རེད། ད་ངེད་ཀྱི་གར་ཌེན་ཆུང་ཆུང་དེ་ག་འདྲས་འདུག་ད་ད་དུང་བཏབ་ཡ་ལྷག་བསྡད་ཡོད་རེད་ད་ལྟ། ད་ག་ལེ་ག་ལེ་བྱས་ནས་སང་ཉིན་གནངས་ཉིན་གཞེས་ཉིན་དེ་བ་ང་ཆུ་ཊི་རེད་བ། ཨ་ནི་ལྷོད་ལྷོད་བྱས་ནས་ཧོམ་ཌི་པོ་ལ་འགྲོ་ས་ཉོས། ཨ་ནི་ད་དུང་པ་ནི་མེ་ཏོག་ཡག་པོ་དེ་འདྲས་རག་ན་སི་ཛན་ག་ཅིག་མེ་ཏོག་ཡག་པོ་རག་ན་ཨ་ནི་ང་ཉོ་ཡ་ཡིན། ནི་བཞག་ས་མི་འདུག་ང་ད། དགོང་དག་ཧེ་ཧེ་ལ་ད་ར་ངེད་ཀྱི་ག་ས། ཡ་ཨ་ནི་འོ་འདྲ་བ་རེད། ཨ་ནི་གནམ་གཤིས་ནི་གྲང་མོ་རེད་ཤག་ར། གནམ་གཤིས་ནི་གྲང་མོ་རེད་ཤག་གནམ་གཤིས་ཨ་ཆ་འདྲ་ཡ། དེ་རིང་ཆར་པ་རྒྱག་གི་རེད་ལབ་སོང་། འོ་འདྲ་བ་རེད། ད་ད་ལྟ་ཇ་འཐུང་ཁ་ཟས་ཟ་ཚང་མ་བྱས་ཚར་ཡིན་ར། ཨ་ནི་ནང་ལ་འགྲོ། ད་ང་དེ་གསང་སྤྱོད་ཁྲུས་ཁང་དེ་ཚོ་ལ་འདི་བྱས། གསང་སྤྱོད་ཁྲུས་ཁང་དེ་ཚོ་བཀྲུས། ཨ་ནི་ཉལ་ས་དེ་ཚོ་བཟོས། ཨ་ནི་ནང་དེ་ཚོ་ཝེ་ཁྱུམ་བཏང་གཙང་མ་ཅིག་བཟོས། ཨ་ནི་འདི་ནས་ཕར་ཆུ་ཚོད་ག་ཚོད་ལ་ཁོང་ཚོ་སླེབས་ཡིན་ན་ཨ་ནི་དེ་ལ་འགྲོ། ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡིན་ར། ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་གནམ་གཤིས་གྲང་། ཨ་ནི་འོ་འདྲ་བ་རེད། ཨ་ནི་ད་གྲོད་ཁོག་ནང་འགྲོ་བྱས་སོང་། ཨ་ནི་དེ་ཨིན་ཌོར་ག་ཅིག་པི་ལན་ཚང་མ་ངས་ཁ་སང་ཐེངས་མ་གཅིག་ཁྱོད་ཚོ་ལ་སྟོན་ཚར་ཡིན་པ་ད་ག་རང་རེད། དེ་གཅིག་དེ་ཨིན་ཌོར་པི་ལན་ནི་མང་པོ་དཔེ་ཡོད་རེད་ང་ལ། དེ་ཁ་སང་ངས་ཆུ་ཚང་མ་བརྗེ་པོ་རྒྱག་ཡིན་པ། དེ་ཚོ་ཆུ་དེ་ཚོ་ཚང་མ་དེ་ལབ་དེ་དེ་ཚང་མ་དེ་གཅིག་ཆ་བཞག་ཆུ་དེ་ཚོ་ཚང་མ་བརྗེ་པོ་རྒྱག་ཡིན། འདི་བྱས་འདི་བྱས་འདི་བྱས་ར། དེ་ཚོ་ཚང་མར་ཆུ་ཏེས་ཏེས་ཏེས་བླུགས་ཡིན་པ། ངེད་ཀྱི་བསམ་པ་ལ་དེ་ལ་ཊེ་བལ་ཅིག་བཞག་ར་ཆུང་ཆུང་ཅིག་འདི། འདི་ཏེས་ཡར་བཀྱག་གི་ར་གང་བར་དུ་སླེབས་ཀྱི་རེད་བསམ་གོ་འདུག་ངས། བློ་བཟང་། འདི་བམ་བུ་འདི་ག་ཅིག་རེད། བམ་བུ་ངས་བློ་བཟང་ཨ་ཅག་ཁོང་ཚོ་གི་པི་ལན་ཚང་མ་གཡུག་ནས་འགྲོ་སོང་། ཨ་ནི་ང་གྲུ་ཡིན་པ། ང་གོ་ལ་ཡིན་པ། གོ་ལ་ན་པ་ནི་ཁོང་ཚོ་གཡུག་བཞག་འདུག་གས། ང་གྲུ་ནི་ཁྱེར་ལེ། ག་ཅིག་ན་པི་ལན་དེ་ཚོ་གཡོལ་ལ་འཕངས་ས་རེད། ད་དེ་ཚོ་ད་དེ་ཚོ་གཡུག་བཞག་ན་ད་འཕངས་ས་མ་རེད། གོང་ཆེན་པོ་དེ་ཚོ་ཉོ་ན་ད་ང་ཉོ་ཐུབ་ས་མ་རེད་དེ་འདྲ། ང་ཉི་མ་ག་དུས་ན་ཧོམ་ཁ་ས་ཨ་ཀེ་ཡ་དང་དེ་འདྲ་འགྲོ་དུས་ཙམ་པ་ལ་དེ་ཚོ་མཐོང་གི་འདུག་ཨ་ཀེ་ཡ་ལ་མེ་ཏོག་བཙོང་གི་འདུག་ཡ། ང་དེ་ཚོ་ལྟ་གི་ཡོད་ར། དེ་ཚོ་གོང་ཡོད་ཆེན་པོ་རེད་ཤག་གས། ཉོ་སྙིང་བྲོ་ཡ་ཉོ་མ་ཐུབ་བསྡད་བྱུང་། འོ་དེ་འདྲ་རེད། ཡག་པོ་བྱུང་སོང་། ང་རག་སོང་། འདི་མ་ནི་པི་ལན་འདི་པ་ནི་བློ་བཟང་ཨ་ཅག་ཁོང་ཚོ་ཁ་ཤས་རེད། ཁོང་ཚོ་ཚང་མ་ཕྱི་ལ་གཡུག་བཞག་འདུག་གས། ཨ་ནི་ངས་གྲུ་ནི་ཁྱེར་ལེ་ཡིན་པ། ང་ལས་ཀ་སླེབས་དུས་ཙམ་པ་ལ་མཐོང་སོང་། གྲུ་ནི་ཁྱེར་ལེ་ཡིན། འདི་རྒྱབ་ལ་པི་ལན་ཡོད་རེད། འདི་པ་ནི་ཁོང་ཚོ་གི་གཡུག་རྒྱུ་དེ་རེད། ད་དེ་ག་འདི་གསར་པ་སྐྱེས་འོང་ད་དེ་ལབ་དེ་པུ་ར་རིང་པོ་དཔེ་ཆགས་ཤག་ འོ་འདྲ་པོ་རེད། ང་པི་ལན་དང་མེ་ཏོག་ཚོ་དཔེ་དགའ་བོ་ཡོད་ར་ཕྱི་ལོགས་ལ། ཨ་ནི་འདི་ང་རང་ང་ཅེ་མ་ནི་པི་ལན་དེ་རེད། ཨ་ནི་འདི་གི་ཁ་སང་ཉི་མ་སྦྱིན་བདག་གི་མ་དར་སི་ཌེ་ག་ཅིག་རྔན་པ་སྤྲད་དགོས་དེ་རེད། འོ་དེ་འདྲ་པོ་རེད། ད་ད་ལྟ་ཇ་བཏུང་ཚར་ཟིན། ཨ་ནི་དེ་བྱས་ནས་གསང་སྤྱོད་ཁྲུས་ཁང་འདི་ཅིག་བསྐྲུན། ཨ་ནི་ཉལ་ས་ཅིག་བཟོས་བྱས་ཡིན་པ། ཉལ་ས་ཅིག་བཟོས་བྱས་འདི་བློ་བཟང་འདི་ཉལ་ར་དེ་ཉལ་ས། ཁ་སང་འདི་ཁ་སང་བློ་བཟང་གིས་འདི་ཁ་སང་ཌ་ལོ་ཁུར་ས་ནི་དང་ཊ་མ་ཊར་དང་ད་ཊ་མ་ཊར་ང་ཚོ་ཡོད། ཊ་མ་ཊར་མེ་ལ་བསྲེགས་ནས། ཊ་མ་ཊར་མེ་ལ་བསྲེགས་བྱས་ཨ་ནི་ཌ་ལོ་ཁུར་ས་ནི་བླུགས་བྱས་ནས་སེ་མེན་བཟོས་དང་། འོ་དེ་ཁ་སང་ང་ལས་ཀ་བྱེད་ས་ལ་ཁྱེར་འགྲོ་ཡིན་པ་མོག་མོག། མོག་མོག་སི་པ་ཤལ་ཊི་ཕིན་ནས་མོག་མོག་ཉོས་ཉོས་དེ་བཙོས་བྱས་ཨ་ནི་སེ་མེན་དེ་ཁྱེར་ནས་འགྲོ། མདང་དགོང་ཉིན་གུང་ཟ་ཡིན་ད་ར་ཡ། འོ་དེ་ཡིན་ཟེར་ང་གྲོད་ཁོག་ཨེ་འདྲ་ན་གི་འདུག་ཁ་ཤས། ཌ་ལོ་ཁུར་ས་ནི་དེ་ཡིན་ཟེར་གྲོད་ཁོག་དཔེ་ན་གི་འདུག་ཨ་ནི་ཨེ་འདྲ་རེད། ད་འདི་བ་འདི་ད་འདི་ད་ངས་ཅིག་ལག་པ་བཀྲུ་ཡ་དུག་ལོག་དེ་ཚོ་རེད། དེ་ཤ་ད་བ་ལ། ཨ་ནི་འདི་ལོན་ཌྲི་སྤྲད་རེད། དེ་རིང་ངེད་ཀྱི་བི་ཌི་ཡོ་འདི་DJI་ནས་བཟོ་གི་ཡོད། ག་ཅི་ལབ་ན། ངའི་ག་ཅི་ཕོན་འདི་བེ་ཊི་རི་མི་འདུག་དང་པོ་ངེད་ཀྱི་ག་ཅི་ལབ་ན་ང་དོ་ལས་ཀ་འགྲོ་དུས་ཙམ་པ་ལས་ཀ་འགྲོ་ན་ཨ་ནི་ངའི་ཕོན་ཅར་བྱེད་ཀྱི་ཡོད་ར། སང་ཉིན་དེ་ཆུ་ཊི་འདྲ་བོ་རེད། ལས་ཀ་འགྲོ་དགོས་མེད་ནི་བྱས་ན་ང་ཕོན་མཚམས་མཚམས་ཅར་བྱེད་ཀྱི་མེད། ག་ཅི་ལབ་ན་བེ་ཊི་རི་ཨོ་འདུག་བསམ་ན་བཞག་བཞག་ཡོད། འོ་ཅི་ད་ཡིན་བི་ཌི་ཡོ་ཅིག་བཟོ་ག་འགྲོ་ཡིན་ད་ར། ལོ་བེ་ཊི་རི་ལ་སྟོན་གི་འདུག་ཨ་ནི་ངས་དེ་རིང་DJI་ནས་བཟོས་ཡིན་པ། འོ་འདྲ་བོ་རེད། ཨ་ནི་ངས་ད་དེ་རིང་ག་ཅི་ཕྱི་ལོགས་ག་ཅི་ངའི་མེ་ཏོག་ག་ཅི་ཊུར་དེ་ཚོ་ཚང་མ་སྟོན་ཚར་ཡིན་ར། ཨ་ནི་འོ་དེ་རེད། ད་ད་ལྟ་ང་རྗེས་ནས་སང་ཉིན་གནངས་ཉིན་པར་ཆུ་ཊི་ར། ཨ་ནི་ང་གཉིས་བློ་བཟང་ང་གཉིས་ཉི་མ་གཅིག་ཧོམ་ཌི་པོ་འགྲོ་ས་ཉོས། མེ་ཏོག་པོཊ་ཆུང་ན་ཡིན་གི་འདུག་ཆེ་ལ་ཤིཕ་བྱེད། ཨ་ནི་གཅིག་འོ་དེ་ལ་སོང་ཨ། གཉིས་པ་དེ་ལ་ངས་སེ་མེན་མང་པོ་སྐྱེས་འདུག་ཨ། སེ་མེན་མང་པོ་སྐྱེས་ཡོད་ན་ནི་སེ་མེན་ཨོ་ཆེན་པོ་འདྲ་པོ་ཆགས་བྱས་ན་ཨ་ནི་རྐང་རེ་རེ་བྱས་ནས་བཀོག་བྱས་ནས་ཨ་ནི་པོཊ་གཞན་པ་ན་བཏབ་ཡ་ཡིན་པ། ག་ཅི་ན་སེ་མེན་དེ་ཚོ་ཡ་པོ་ར་མཉམ་དུ་ཨེ་འདི་བྱས་ན་ཡག་པོ་མི་འདུག་འཚང་ཁ་རྒྱག་དུས་ཅེ་དགའ་གི་མེད་ང་། རྐང་རེ་རེ་བྱས་ནས་ཁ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 ་བཏབ་ཡ་ཡིན་པ། ཨ་ནི་འོ་འདྲ་པོ་རེད། ཨ་ནི་ད་རིང་ང་ཚོ་ཉིན་གུང་པའི་ཨ་སུ་ག་ཅི་བར་ཌེ་རེད། ཁ་ལག་ཟ་ག་ཁྲིད་འགྲོ་ཡ་རེད། ཇེག་སན་ཧའིཊ་ལ་ང་ཚོ་སའུཐ་ཨིན་ཌི་ཡན་རེ་སི་ཊོ་རན་ཅིག་ཡོད་རེད། ཁྱོད་ཚོ་ཧ་གོ་གི་རེད། འགྲོ་ས་ཌེ་ནའིཊ་མེད་པ་བྱས་ནས་གཞན་པ་བརྗོད་ང་ཚོ་མོག་མོག་སུ་ཤི་གི་འགྲམ་དེ་ལ་སའུཐ་ཨིན་ཌི་ཡན་གི་ཡང་པིའོར་སའུཐ་ཨིན་ཌི་ཡན་གི་ཅིག་ཡོད། འོ་འདི་ལ་ཁྲིད་ཡ་ཡིན་པ། འོ་འདི་ལ་ང་ཚོ་ཁ་ལག་ཟ་ག་འགྲོ། ཨ་ནི་དེ་ནས་ཨ་སུ་ནང་ལ་ཕར་འགྲོ། ཨ་སུ་ཆས་ནང་ལ་འགྲོ། ང་ཚོ་ཀེག་གཏུབ། ཨ་ནི་ང་ཚོ་ཏག་ཙམ་བསྡད་ཡིན་པ། ད་ངས་ད་རིང་ཉིན་གུང་ད་ད་རིང་ག་ཅི་དེ་ངས་ག་རེ་ག་རེ་བྱེད་དགོས་འདུག་ངས་ཚང་མ་ཁྱོད་ཚོ་སྟོན་གི་འདུག་བྱེད་དགོས་ར། ང་ཚོ་ད་ང་ཚོང་ཁང་ནང་སླེབས་ཡོད། བི་ཌི་ཡོ་དེས་རྒྱབ། ཁ་ལག་ག་རེ་མངགས་རྒྱུ། ནམ་རྒྱུན་ན་ཀོ་རི་ཡན་ག་ཅི་བར་བི་ཀིའུ་རུབ་ཀྱང་ཟ་གོ་ར། ང་ཚོ་ད་རིང་ང་ཚོ་ས་ག་ཟླ་བ་ཡིན་ཙང་ང་ཚོ་སའུཐ་ཨིན་ཌི་ཡན་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་དེ་རིང་ཉིན་མོ་དེ་ག་རེ་ག་རེ་བྱེད་དགོས་འདུག་ངས་ཁྱོད་ཚོ་སི་ཊེ་ཊུན་བྱེད་རོགས་བྱེད་རོགས། ད་དེ་རིང་སང་ཉིན་གནངས་ཉིན་གཞེས་ཉིན་བར་དུ་པུ་ར་ང་བི་ཌི་ཡོ་བཟོ་ཡ་ཡིན་པ། ཨ་ནི་ངས་ཤོ་པིང་བྱེད་ག་དེ་ནས་འགྲོ་ན་ཨ་ནི་ག་རེ་ཉོས་འདུག་ག་ཨན་བོག་སིང་བྱེད་དགོས། ཡིན་ན་ང་ད་ལྟ་ཧབ་ཏ་གཅིག་ནང་ལ་ཨན་བོག་སིང་ཆེན་པོ་ཅིག་སླེབས་ཀྱི་ཡོད་ར། ཨ་ནི་འོ་འདི་ཁྱོད་རང་ཚོ་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་འོ་འདི་སླེབས་པ་དང་ངས་ཁྱོད་ཚོ་ག་རེ་རེད་ཤག་འོ་འདི་ངས་ཁྱོད་ཚོ་ལ་མ་རི་ཝིལ་བྱེད་དགོས་ར། ཨོ་ཁེ། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་དེ་རིང་ཉིན་མོ་འདི་ག་རེ་ག་རེ་བྱེད་དགོས་འདུག་སྟོན་སྟོན་བྱེད་དགོས་ར། བའི། ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཅིག་བཅར་ཆོག་པ་བྱེད། ཨ་ནི་ད་ང་ནང་པུ་ར་གཙང་མ་བཟོས། ནང་པུ་ར་གཙང་མ་བཟོས། འདི་ཚང་མ་བྱས་ཚར་ཡིན་པ། ཕྱི་ད་རྒྱབ་ས་ཐང་གིན་གཙང་མ་བཟོས་ཏེ། ད་ངས་འདི་ཌྲེས་དེ་ཚོ་ད་ད་ལ་ས་མར་ལ་གོན་ཌྲེས་ཁ་ཤས་ཤིག་འདི་བཏོན་ནས་བཞག་ཡོད། འདི་ངས་འདི་སྒང་ལ་བཞག་ཡིན་ད་ར་ཡ། འདི་སྒང་འདི་གོག་ཤ་སྤང་གོ། ཐག་ལ་གོག་ཟེར་ར་པུ་ར་མ་ཛར། འོ་དེ་བཞིན་ད་བཞག་བཞིན་ད་ང་རྗེས་ནས་བྱས་ཡིན་པ། ཨ་ནི་ང་དུག་ལོག་ག་རེ་གོན་ཡོད་ལབ་ན། འདི་ཡེ་ལོ་ག་ཅིག་སུ་ཝེཊ་ཤར་འདི་གོན། ཨ་ནི་གོས་ཐུང་འདི་གོན། ཨ་ནི་ཧང་གོ་འདི་ངས་ཁ་སང་འདི་སེམ་ཨེ་ཌལ་མེན་ག་ཅིག་ཧང་གོ་ནག་པོ་ཞིག་བ་བེ་ལེ་ཤུས་འདི། འོ་འདི་གོན་ཡིན་པ། དེ་ནས་གོས་ཐུང་ཁ་ལུག་ལུག་གང་ལ་འོ་འདི་ཧང་གོ་འདི་ལེན་པོ་རེད་ཤག་ཨ་ནི་ང་འདི་གོན་ཡིན། ངས་ད་OTT་ལབ་མ་རེད། ཨེ་འདྲ་བྱས་ཉི་མ་ངས་བཀྲ་ཤིས་ཨང་ཚོང་མ་འདྲ་བྱེད་ཀྱི་རེད། ཨེ་འདྲ་བྱས་དོ། ཨེ་འདྲ་བྱས། མའི་OTT། ད་OTT་ལབ་ད་དོ་ད་ང་ཚོ་OTT་ལ་ལྷ་མི་འདུག་རྒན་གོག་ཆགས་རུང་ཁ་ལོག་ད། ད་ང་དུག་ལོག་ཨེ་འདྲ་རེད། ངས་ག་ཅེ་འོ་ཨའུཊ་ཕིཊ། ཨ་ནི་པུ་ར་གཙང་མ་བཟོས་ཚར་ཡིན་པ། བཱ་ཐུ་རུམ་པུ་ར་བཀྲུས་ཕྱི་ད་རྒྱབ་མེཊ་དེ་ཚོ་ཚང་མ་བརྗེ་རྒྱབ་ཕྱིན་ར། དེ་མེཊ་ཚང་མ་ཅེན་ཇི་བྱས་ཚོ་ཚང་མ་བཀྲུས་ར། དེ་ཚོ་ཚང་མ་བཀྲུས་ཡིན་པ། ད་དེ་ང་ཨེ་སོབ་དེ་དེ་ཉི་མ་ང་བསྟན་འཛིན་ཉི་མ་གིས་ངེད་ཀྱི་ཨ་སུ་བུ་མོ་སྤྲད་ཡོད། ད་བཟོ་རུ་འདུག་དེ་མ་གཏོགས་མི་འདུག་ར། ཨ་ནི་ཁ་ཆེན་ཏག་ཏག་ཡིན་དབང་པོ་ང་ལ་དེ་ཅིག་སྤྲད་སོང་། བར་ཌེ་ངན་པ། ད་འདི་ཁ་དཔེ་ཡིན་པ། ཨ་འདི་རྫོགས་རུ་འདུག་ད་འདི་རྫོགས་རྫོགས་པ་ཏེས་མ་གཏོགས་མི་འདུག་བེད་སྤྱོད་བཏང་། ཨ་འདི་བེད་སྤྱོད་བཏང་ཡིན། ཨེ་སོབ་འདི་ར། ཨེ་སོབ་འདི་དྲི་མ་དཔེ་ཞིམ་པོ་འདུག་གོང་མ་ནི་ཆེན་པོ་བྱས་ར། ཨ་ནི་ངས་འདི་ཚོ་ཚང་མ་ང་རང་གིས་ད་ཀི་རིམ་བཞག་ས་ཡོད་མ་རེད། པོ་ར་ཕྱི་ཐག་བརྒྱབ་ཡིན་པ། སྨན་གཏོར་ནས་ཕྱི་ཐག་བརྒྱབ་གཙང་མ་བཟོས། ཨ་ནི་འདི་ཚོ་དེ་ཊིའུབ་འདི་ཚོ་ཚང་མ་དེ་ལ་རིང་པོ་རིང་པོ་ཚང་མ་དེ་ལ་བཞག་ཡིན། ཨ་ནི་གདོང་པར་བྱུག་ཡ་ཀི་རིམ་ད་ང་ཞེ་དྲག་ཞེ་དྲག་མ་དགོས་ཡ་འདི་ཚོ་ཡིན་ན་དེ་ལ་བཞག་ཡིན་ར། ད་རེ་གུ་ལར་བྱུག་ཡ་འདི་ཚོ་ཚང་མ་དེ་བཞག་ཡིན་པ། ད་ནི་དེ་སྐྲ་ལ་བྱུག་ཡ་དེ་བྱས། ཨ་ནི་དེ་ཀི་རིམ་དང་འདི་ཚོ་བྱས། ཨ་ནི་དེ་གདོང་པ་བཀྲུ་ཡ་དང་དེ་སི་རམ་འདི་ཚོ་ཚང་མ་དེ་བཞག་ཡིན་པ། ཁ་ཅིག་ན་ང་རྟག་པར་བེད་སྤྱོད་བཏང་བསྡད་ཀྱི་འདུག་ཟེར་ར། འོ་དེ་བཞག་ཡིན། ཞེ་དྲག་ཞེ་དྲག་བེད་སྤྱོད་མེད་མཁན་ཚང་མ་ང་ཝལ་བཞག་བཞག་ཡིན་པ་དེ་ཏོ། འོ་འདྲ་རེད། བཱ་ཐུ་རུམ་པར་གཙང་མ་བཟོས་ཚར་ཡིན། ཕྱི་ཐག་བརྒྱབ། ཨ་ཅོ་དང་དེ་ཚོ་ཚང་མ་བྱེད་རྒྱག་ཡིན་ར། ཨ་ནི་ང་རང་མི་གྲ་སྒྲིག་བྱས་ཚར་ཡིན་ར། ཨ་ནི་ང་བེག་དེ་ཨེལ་བི་ག་ཅིག་བེག་དེ་འཁྱེར་འགྲོ་ཡིན་དེ་རིང་ར། དེ་རིང་ཨེལ་བི་ག་ཅིག་བེག་དེ་འཁྱེར་འགྲོ་ཡིན། ཨ་ནི་དེ་ལ་ཅ་ལག་ཚ་རུ་ཚ་རུ་མང་པོ་ཤོང་གི་འདུག་ཨ། དེ་ཨེལ་བི་ཁོ་རང་ག་ཅིག་དེ་པའུ་ཆི་ཆུང་ཆུང་དེ་ནང་ལ་ངས་ད་ང་རང་གི་ལིབ་སི་ཊིག་དང་དེ་ཚོ་བླུགས་བཞག་ཡིན་པ། ཨ་ནི་སན་སི་ཀི་རིམ་བྱས། ཧེཌ་ཕོན་བྱས། སྦ་ཁུག་བྱས་ཚོ་འཁྱེར་ཡོད། ཨ་ནི་ད་གཙང་མ་པར་བཟོས་ཚར་ཡིན་ར། ད་ང་ཨ་སུ་ཁོང་ཚོ་ཕ་གིར་སླེབས་ཚར་ཡིན་ལབ་ན་ཕོན་སླེབས་ན་ཨ་ནི་ང་འདིར་མར་ཐོན་འགྲོ་ཡིན། ང་འདིར་མར་ཐོན་འགྲོ་ཡིན་པ། ང་སྒོ་དེ་མར་རྒྱག་ན་ཆུ་དང་པོ་ནས་ཆར་པ་རྒྱག་རེད་དོ། ཨ་ནི་འོ་འདི་རེད། ཨ་ནི་ནང་ནས་པུ་ར་གཙང་མ་བཟོས་ཚར་ཡིན་ར། ཨ་ལེ་འོ་ངས་འདི་ལབ་བསམ་ཟེར། ངས་ཁ་སང་དེ་མ་ནི་པི་ལན་འདི་ཡོད་ཨ། ངས་མར་ཝལ་ལ་བཞག་ཡོད་ཨ། ངས་མ་ནི་པི་ལན་འདི་སྒང་ལ་བཞག་ཡོད་ར། ཨ་ནི་འདི་བེམ་བུ་ཞིག་འདུག་ཨ། འོ་འདི་ངས་མར་དེ་ལ་བཞག་ཡོད་ར། ཨ་ནི་འདི་དང་འདི་རིང་པོ། ཨ་ནི་ཕ་གི་འདི་རིང་པོ་བྱས་གཉིས་ཀ་འཛིང་བསྡད་འདུག་གས། ཨ་ནི་ངས་ཀྱི་ཆུང་བ་དེ་མ་ནི་པི་ལན་འདི་དེ་ལ་བཞག་ཨ་ནི་ཆེ་དེ་ཕ་གི་ཕབ་བཞག་ཡིན་པ་དེ། ཕ་གི་ཕབ་བྱས། ཨ་ནི་ང་ཤིང་གི་རྐུབ་བཀྱག་ཆུང་ཆུང་ཞིག་འདུག་ཨ། འོ་དེ་སྒང་ལ་ངས་ཀྱི་དེ་བ་ན་ན་གི་ལིབ་དེ་དེ་སྒང་ལ་བཞག་ཡིན་པ། དེ་མཐོན་པོ་ཆགས་སོང་དེ་དོ། བ་ན་ན་ལིབ་དེ་ངས་དེ་སྒང་ལ་བཞག་ཡིན། ཨ་ནི་དེ་བེམ་བུ་དེ་ངས་ཀྱི་དེ་ལ་བཞག་ཡིན། ཁ་ཅིག་ལ་ནི་འདི་ཚོ་ལབ་དེ་འདི་ཚོ་དེ་སྐམ་འགྲོ་གི་འདུག་དེ་ཨེ་འདྲ་ཆགས་དེ་ཤི། འདི་ཕར་ཕྱོགས་ཁུག་ཀྱོག་དེ་ལ་བཞག་ནས་ཉི་མ་དང་དེ་ལ་ཡོད་འགྲོ་བ་རག་གི་མེད་ན་གང་ཞིག་རོ། འོ་ཅིག་ངས་དེ་ད་དེ་སྟོན་བཞག་ཡིན་པ། སྟོན་ན་ཨེཊ་ལིསཊ་ཡང་ཕ་རིང་ཡོད་ལེགས་འདུག་འོ་ཅིག་སྟོན་བཞག་ཡིན། འདི་ཨེ་འདྲ་ཅིག་བཞག་ཡིན། དེ་བྱེའུ་རྒྱག་ཡིན་པ། ཡག་པོ་བྱུང་། གཞན་པ་དེ་བ་ན་ན་ལིབ་དང་དེ་ཚོ་གཉིས་ཀ་རིང་པོ་འདུག་ཨ། གཉིས་ཀ་འཛིང་བསྡད་འདུག་གས་ཕར་ཚུར། ཨ་ནི་ངས་དེ་ཕ་གི་དེ་ཤིང་རྐུབ་བཀྱག་དེ་ང་ཚོ་ཞེ་དྲག་བེད་སྤྱོད་མི་འདུག་འོ་ཅིག་ངས་དེ་བཞག་བཞག་ཡིན་པ། ཨ་ནི་མ་ནི་པི་ལན་དེ་དེ་བཞག་ཡིན་ར། ཨ་ནི་ཨེ་འདྲ་རེད། ངས་ཀྱི་པི་ལན་ཆུང་ཆུང་ཅིག་ཡོད་རེད། ནང་ལོགས་ལ་པི་ལན་བྱས། ཕྱི་ལོགས་ལ་ཚང་མ་མེ་ཏོག་ཡོད་ར། ཕྱི་ལོགས་དེ་ཚོ་ཚང་མ། ཨ་ནི་ང་རང་གི་མ་ནི་པི་ལན་དེ། ང་རང་ག་ཅིག་མ་ནི་པི་ལན་དེ་འདི་རེད། ངས་མ་ག་ཅིག་འདུག་འདི་དེ་དཔེ་ཆེན་པོ་ཆགས་རེད། ངས་ཕར་བཅུ་རེ་བརྒྱབ་ཤར་དེ་ལ། ཨོ་ཁེ། ཨ་ནི་ད་ད་ལྟ་ཆུ་ཚོད་ག་ཚོད་རེད་འདུག་11་ཡོད་ནི་སྐར་མ་6་རེད་འདུག་ཕལ་ཆེར་ཁོང་ཚོ་སླེབས་ཚར་ཡིན་ས་རེད། ཨ་ནི་ཁོང་ཚོ་སླེབས་ཚར་ན་ཨ་ནི་ང་བློ་བཟང་གི་ལབ་སོང་། ཁོ་དེ་གཡོན་དེ་བ་ཡོད་ན་ཁོ་མེ་སེ་ཇི་བཏང་ཨ་ལབ་ས་ར། ཁོ་དེ་གཡོན་དེ་བ་ཡོད་ན་ཨ་ནི་ཁོ་སྐྱེལ་དགོས་ལབ་སོང་། བློ་བཟང་ལས་ཀ་འགྲོ་སོང་། ཨ་ནི་ངས་བློ་དེ་ད་ལྟ་ང་ཏོག་ཙམ་ང་པར་བཞག་དགོས་ར། ཨ་ནི་འོ་འདྲ་བ་རེད་ད། ས་ཊར་ཌེ་ག་ཅིག་ལས་ཀ་དེ་པོ་ར་ཚར་སོང་། གཙང་མ་བཟོས། ང་བློ་བདེ་སང་སང་ཆགས། ཁ་ཅིག་ལ་ང་ནང་གཙང་མ་བཟོས་པོ་ར་དེ་མ་བྱེད་པ་དེ་མི་ད་ང་ཕྱི་ལོགས་དེ་འདྲ་འགྲོ་ཡིན་འགྲོ་མི་འདུག་གི། ཆང་མ་འགྲོ་ན་བའི་སྐྱིད་པོ་མི་འདུག་ཁ་ཅིག་ནང་གཙང་མ་ཡོད་མ་ར། ནང་སྤྱིར་བཏང་ནི་གཙང་མ་ལ་ནི་གཙང་མ་ཡོད་ར། ངའི་ནང་ག་དུས་ནས་གཙང་མ་ཡོད་པ་རེད། ཡིན་ནའི་བས་ད་ཝི་ཀེན་རྟག་པར་ལ་ང་ཌིབ་ཀི་ལིན་བྱེད་ཀྱི་ཡོད། པོ་ར་ཕྱི་ཐག་བརྒྱབ། གཙང་མ་བཟོས། ཝེ་ཀིའུམ་བཏང་། ལོན་ཌྲི་བཏང་ཡིན། དེ་ཚོ་ཚང་མ་ཕར་བཞག་པོ་ར་བྱེད། ཚང་མ་བྱེད་ཚར་ཡིན་ར། ད་གཙང་དེ་རིང་ཆགས་སོང་། ད་ད་ལྟ་དེ་བྱས་ནས་བློ་བཟང་ལ་མེ་སེ་ཇི་བཏང་། ཁོ་དེ་གཡོན་དུ་བ་ཡིན་ན་ང་སྐྱེལ་རོགས་བྱེད་ལབ་ཡིན་པ། ཨ་སུ་ཁོང་ཚོ་སླེབས་ཚར་ཡོད་རེད། ཨ་ནི་ང་དེ་རིང་མར་ཐོན་དུས་ཙམ་པ་ལ་ཨ་ནི་ངས་མར་བློ་བཟང་ལ་མེ་སེ་ཇི་བཏང་བ་དང་པོ་ཁོ་ག་པར་འདུག་མི་འདུག་ལྟ་དགོས་ར། ཡ་ཁོ་ཐག་རིང་པོ་འདྲ་བོ་བྱོས་ལབ་ན་ཨ་ནི་ང་ཨུ་བར་ཞོན་ནས་འགྲོ་ཡ་ཡིན་ར། ཁ་ཅིག་ལ་ང་བྷས་སྒུག་ཡ་འདྲ་བྱེད་ཡ་ཉོབ་པོ་འདུག་ཁ་ཅིག་ལ་ན་ཆར་པ་རྒྱག་རོགས་འདུག་ཨ་ནི་འོ་འདི་བྱས་ཅི་ད་ནི་ང་བྷས་འདི་རག་ན་ཤར་རྒྱག་ཁོང་ཚོ་ཨ་སུ་ཁོང་ཚོ་ནང་བར་དུ་སྐྱེལ་དགོས་ར། ཡིན་ན་བས་ཡང་ང་ཉོབ་པོ་འདུག་འོ་འདི་བྱས་ང་དང་པོ་བློ་བཟང་ལ་མེ་སེ་ཇི་བཏང་ཡིན་ར། ཁོ་ལ་ཚུར་ན་གྲ་སྒྲིག་ཆགས་ན་ང་ལ་ལབ་ལབ་སོང་། ང་འདི་གཡོན་དུ་བ་ཡིན་ན་སྐྱེལ་ག་ཡོང་གི་ལབ་སོང་། ཨ་ནི་སྐྱེལ་ག་ཡོང་ས་ལེན་ག་ཡོང་གི་ལབ་སོང་། ཨ་ནི་ཨོ་ཁེ། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ད་ངའི་ཨའུཊ་ཕིཊ་ནི་འདི་རང་གོན་ཡིན་ར། ཨ་ནི་བེག་ནི་ཕ་ཨེལ་བི་ག་བེག་འདི་འཁྱེར་ཡིན། ཨ་ནི་ངས་འདི་མའིག་འདི་འཁྱེར་འགྲོ་ཡིན་པ། ཁ་ཅིག་ལ་ཕོན་འདྲ་བོ་སྐད་ཆ་འདྲ་བོ་བཤད་བྱེད་དུས་ཙམ་པ་ལ་མའིག་ཡོད་ན་མི་འདུག་དེ་སྐད་དེ་ཚོ་ཡག་ག་གོ་གི་འདུག་ཕྱི་ལོགས་ལ་འགྲོ་ན་ར། ད་ང་ཕྱི་ལོགས་ལ་ཡོད་ན་སང་ག་རི་དང་དེ་ཚོ་སྐད་ཟིང་སང་གི་སོ་སོ་སྐད་དེ་བསམ་ན་གོ་གི་མི་འདུག་ཨ་ནི་འོ་འདི་བྱས་ནས་ད་འདི་གོན་འགྲོ་ཡིན་པ། དེ་རིང་ང་བི་ཌི་ཡོ་ཚང་མ་DJI་ནས་བཟོས་ཡིན། ཁ་ཅིག་ཕོན་ནས་བཟོས་ཡང་འདི་བཟོས་ཕོན་ནས་འདི་བཟོས་བྱས་ནས་ང་འོ་དེ་བཞིན་དེ་ཉོབ་སོང་། ད་དེ་DJI་ནས་བཟོས། ང་ཡུན་རིང་པོ་ཟླ་མང་པོ་འགྲོ་DJI་ནས་བཟོས་མེད་པ། ཨ་ནི་འོ་དེ་བྱས་ནས་ང་དེ་རིང་བི་ཌི་ཡོ་ཚང་མ་DJI་ནས་བཟོས་ཡིན་ར། ད་ལྟ་བེ་ཊི་རི་ནི་འདུག་ཨ་ནི་བེ་ཊི་རི་རྫོགས་ན་ཨ་ནི་ང་རང་ཕོན་ནས་བཟོས་ཡིན་ར། གཞན་པ་བེ་ཊི་རི་མ་རྫོགས་བར་དུ་ང་DJI་ནས་རང་བཟོས་ཡིན། ཨ་ནི་འོ་དེ་འདྲ་རེད། ཨ་ནི་དེ་རིང་ཉིན་མོ་དེ་ཁྱོད་ཚོར་སྤྲོ་བ་ཡོང་རེ་བ་ཡོད། ཨ་ནི་ང་ད་ལྟ་ཨ་སུ་ཆུང་བ་གི་བར་ཌེ་རེད། ད་གིན་ངས་ལ་ལབ་པ་ནང་བཞིན་རེད། བར་ཌེ་རེད། ཨ་ནི་ང་ཚོ་ ཇེག་སན་ཧའིཊ་ལ་སའུ་ཐི་ཨིན་ཌི་ཡན་གྱི་ཁ་ལག་ཟ་བར་འགྲོ་ཡ་ཡིན། ཨ་ནི་སའུ་ཐི་ཨིན་ཌི་ཡན་གྱི་ག་པར་རེད་ཤག་ང་ཚོ་ཁ་ལག་ག་རེ་ག་རེ་མངགས་ཀྱི་འདུག་ཨ་ནི་ང་ཚོ་དེ་རིང་ཉིན་མོ་དེ་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་འོན་ཏེ་ངས་ཁྱོད་ཚོ་ཚང་མ་དེ་རིང་བི་ཌི་ཡོ་ནང་ནས་མར་སྟོན་ཆོག་པ་བྱེད། ཨ་ནི་ཚང་མ་ལོ་ལ་རི་ཀུ་ཨེ་སི་ཊི་བྱེད་ཅིག་ལ་ད་ད་ལྟ་ང་ག་ཅིག་བི་ཌི་ཡོ་བཏང་མཁན་དེ་མང་པོ་ཡོད་ས་རེད་དེ། ཡིན་ནའི་ཁ་ཤས་ང་ཚོ་པ་ནས་མཚམས་མཚམས་ཨེ་འདྲ་ཡོད་མི་ག་ཅིག་ལྟ་ལྟ་ཡ་ལྟ་ཅིག་སབ་སི་ཀ་རའིབ་མ་བྱས་ཆོག་ཨ་ནི་སོ་སོ་བེད་ཁོ་རང་དགའ་བྱས་བེད་ཁོ་རང་བློ་བདེ་བོ་ཆགས་ན་ཨ་ནི་སབ་སི་ཀ་རའིབ་བྱེད་ཀྱི་ཡོད་ང་ར། མ་ད་ཁྱོད་རང་ཚོ་པ་ནས་ཨེ་འདྲ་ཡིན་གྱི་རེད། ཨ་ནི་ང་ལ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད་ལབ་ཡིན་ར། ངའི་ཨ་སུ་ཕོན་རེད། ཨོ། སླེབས་ཚར་ཟེར། ཨོ་ཁེ་ཡ་ཡ་ང་སྐར་མ་10་ལ་ཐོན་གོ། ཡ་བའི། ཨ་སུ་ཁོང་ཚོ་སླེབས་ཚར་ཤག་ཨ་སུ་ཁོང་ཚོ་སླེབས་ཚར་ཤག་ར། ཨ་ནི་ད་ང་བལྟས་ཟིན་ནས་བློ་བཟང་ལ་མེ་སེ་ཇི་བཏང་གོ། ག་པར་ཡོད་ལབ། མེ་སེ་ཇི་བཏང་བཞག་ཡོད། ཡ་འོན་ཏེ་ལབ་དགོས་བསམ་སོང་། ཨ་ནི་ཁ་ས་དེ། ངས་ག་ཅིག་བི་ཌི་ཡོ་དེ་ལ་ཨ་ནི་གང་མང་མང་ལྟ་རོགས་བྱེད། ཨ་ནི་སབ་སི་ཀ་རའིབ་པ་ནི་གང་མང་མང་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་ང་རང་ག་ལབ་དགོས་རེད་ད་དེ་བི་ཌི་ཡོ་ད་ག་ལབ་དགོས་རེད་ད་དུས་ཚོད་ག་དུས་རག་ན་གང་ཐུབ་ཐུབ་མི་དེ་ད་ཅིག་སྟོང་པ་མེད་ཟེར་ཁྱོད་ཚོ་ལ་སྟོང་པ་མེད་ཟེར་བཟོ་ཐུབ་པ་བྱེད་ཀྱི་ཡོད་ར། ང་ལ་ཀོན་ཊེན་ཊི་ཡོད་ན་རེད་ཀོན་ཊེན་ཊི་མེད་ན་རེད་ར། ཀོན་ཊེན་ཊི་ཡོད་ན་མེད་ན་བ་ནས་ཨ་ནི་ངས་གི་ད་བི་ཌི་ཡོ་དེ་གང་ཐུབ་ཐུབ་ཅིག་བཟོས་བཞག་གོ་བསམ་ཙང་ཁྱོད་ཚོ་ཨེཊ་ལིསི་སྟོང་པ་ཆགས་ཀྱི་མ་ར། སྤྱིར་བཏང་ནི་ང་སྟོང་པ་འགྲོ་ཞེ་དྲག་བཞག་གི་མེད། སྤྱིར་བཏང་ནི་ང་ཁ་སང་ན་གཤག་བཅོས་བཏང་ན་བྱེད་དུས་ཙམ་པ་ལ་ཏོག་ཙམ་གི་པ་ར་ཞིག་ན་བྱེད་དུས་ཙམ་པ་ལ་ང་སྟོང་པ་འགྲོ་ཏོག་ཙམ་ཆགས་སོང་ར། འདི་རྗེས་ནས་ང་ཨ་ནི་བི་ཌི་ཡོ་ག་ལབ་དགོས་རེད་དེ་ཀོན་ཊི་ནིའུ་འདྲ་པོ་བཟོས་ཏེ་བཟོས་ཡིན། ཨ་ནི་ད་ད་དུང་ཡིན་ནའི་ད་ང་དེ་རིང་བྱས་སང་ཉིན་གནངས་ཉིན་གཞེས་ཉིན་བར་དུ་པ་ར་གུང་སེང་ཡིན་པ། ད་རིང་གཟའ་མིག་དམར་བར་དུ་གུང་སེང་ཡིན། ཨ་ནི་གཟའ་མིག་དམར་བར་དུ་ཆུ་ཊི་སྐབས་དུ་ལ་ང་གང་ཐུབ་ཐུབ་བི་ཌི་ཡོ་བཟོ་ཐུབ་པ་བྱས་ཡིན་ར། ཨ་ནི་ག་ལབ་དགོས་རེད་ད་ཀོན་ཊེན་ཊི་ཡོད་ན་མེད་ན་ད་ང་ག་རེ་ག་རེ་བྱེད་ཀྱི་འདུག་ར། གཅིག་བྱས་ན་བློ་བཟང་གི་ལབ་ན་སང་ཉིན་དེ་དགོན་པ་ལ་འགྲོ་དགོས་ལབ་སོང་། དེ་ཀརྨ་པ་དགོན་པ་ལ་འགྲོ་དགོས་ལབ་སོང་། ཨ་ནི་ངས་ཀརྨ་པ་དགོན་པ་ལ་འགྲོ་ན་ང་དེ་ནི་ཀོན་ཊེན་ཊི་ཅིག་ཆགས་ཀྱི་ར། དེ་ནས་ནི་ངེད་ཀྱི་རོགས་པ་བུ་མོ་དེ་ཁ་ས་ཨའུཊ་ལེཊ་འདྲ་པོ་ཅིག་འགྲོ་དགོས་ལབ་སོང་ར། ཨ་ནི་ངས་ཨའུཊ་ལེཊ་ལྟ་གི་དེ་བྱེད་དགོས་ལབ་ཡིན་པ། ཨའུཊ་ལེཊ་འགྲོ་ཡ་རག་ན་ཨ་ནི་ང་ཕར་ཀོན་ཊེན་ཊི་ཅིག་ཆགས་ཀྱི་ར། དེ་འདྲ་འདྲ་པོ་བྱས་ནས་ཨ་ནི་ཏོག་ཙམ་ཏོག་ཙམ་བི་ཌི་ཡོ་བཟོ་གི་བཟོ་གི་བྱེད་དགོས་བསམ་སོང་ར། ཁྱོད་ཚོ་སྟོང་པ་མེད་ཟེར་བ་བྱས་ནས། ཡ་ཡ་ཨ་ནི་ཚང་མ་ལོ་ལ་སི་ཊེ་ཊུན་བྱེད་རོགས་བྱེད། ཨ་ནི་ང་ད་ལྟ་ཨ་སུ་ནང་ལ་འགྲོ་ཡ་ཡིན། ཨ་ནི་དེ་ནས་ང་ཚོ་ཆུ་ཚོད་12་ལ་ཁ་ལག་ཟ་ག་འགྲོ། ཨ་ནི་ཚང་མ་སྟོན་གི་སྟོན་བྱེད་དགོས། ཚང་མ་ལོ་ལ་དེ་རིང་སྙིང་སྟོབས་འདི་སྤྲོ་བོ་ཡོང་རེ་བ་ཡོད། Stay tuned. Surprise birthday cake. Surprise. Wait, wait, wait. Happy birthday. And this is our Tenzin Nyima, beautiful. She came from Korea. འདི་དེ་བཞག་མ་རེད། Wow, cake looks so velvet རེད། Happy birthday to you. Surprise. Surprise. ང་ཚོ་ད་ལྟ་ལ་སར་པ་རའི་སི་ག་ཅིག་ཀེག་བཏུབ་ཡིན། अभी हम लोग खाना खाने जाएगा बाद में। ཁ་ལག་ཟ་ས་འདུག་གོ་ལ་ཟ་བསྟན་འཛིན་དེ་ཉི་མ་འགྲོ་ཡ་རེད་ད་འོ་དེ་བྱས་ན། ངོ་ནི་ཁ་ལག་ཟ་ནང་ལ་ཚུར་ལེན་བཏུབ་པའི་ཕྱིར། དེ་ཉི་མ་ཡང་ཁ་ལག་ཟ་ལས་ཀ་འགྲོ་ཡ་རེད་དོ། འོ་ཅེ་བུ་མོ་མ་འགྲོ་ངེས་ལ་བཏུབ་རེད། ད་དེ་ཀེག་དེ་ཟ་ཨ་ནི་འགྲོ། དང་པོ་རང་ཟ་རོགས་བྱེད་ད་ཡ། ཡ། བར་ཐ་ཌེ་ཀེག་ཀེག་བཏུབ་ཚར་ཡིན། ད་ཁ་ལག་ཟ་ག་འགྲོ་ཡ་རེད་ད། དངོས་གནས་བྱས་ན་ཁ་ལག་ཟ་ཀེག་བཏུབ་ཡ་རེད། འདི་ང་ཚོ་གི་བུ་མོ་མཛེས་མ། ངེད་ཀྱི་བུ་མོ་མཛེས་མ། ये हमारा है मोमो का घर। ཨ་ལེ་པན་ཏེ་ད་ཅི་ཨམ་ཆི་ཧེ་པི་བར་ཐ་ཌེ་ལ་ལ་མེ་སེ་ཇི་སླེབས་སོང་། ཨ་ནི་དཔལ་ལྡན་ཕུན་ཚོགས་ངའི་ཨམ་ཆི་ལ་ཧེ་པི་བར་ཐི་ཌེ་ལབ་ཚར་འདུག་མ་འགྲོ་དེ་འགྲོ་ས་རེད། ཡིན་ན་ངས་ལབ་ཚར་ཡོད། དེ་རིང་ང་ཚོ་བར་ཐི་ཌེ་ཁ་ལག་ཟ་བ་ཁྲིད་ཡ་རེད་ལ་ལབ་ཡིན་པ། ངའི་བུ་མོ་གི་ཨ་མ་དང་ ཧེ་པི་བར་ཐི་ཌེ་ལ། ཨོ་ཁེ། ཨ་ནི་སྟོན་གི་སྟོན་བྱེད། ལག་ཅིག་ན་ལག་ཅིག་རྡུང་ལག་ཅིག་ན། ད་ང་ཚོ་ཁ་ལག་ཟ་ག་འགྲོ་ཡ་ཡིན། अभी फाइनली हम लोग बाहर निकल के जा रहे हैं। ད་ང་ཚོ་མར་ཐོན་ནས་འགྲོ་ཡ་ཡིན། फाइनली हम लोग जा रहे हैं लंच खाने। བར་ཐི་ཌེ་ག་ཅི་ལན་ཆི། ཨ་ནི་ང་ཚོ་མཛེས་མ་སྤུན་ཀྱག་བུ་མོ་མཛེས་མ་ཚང་མ་དེ་གཅིག་གཅིག་མཛེས་དང་འདྲ། སངས་རྒྱས་དེ་ག་སངས་རྒྱས་དེ་ཅ་དང་མའི་ཨོ་ཊི་ཊི། དེ་བཞིན་དུ། ཉི་མ་ང་ཉི་མ་ཁ་ཤས་བསམ་ལག་པས་གཟུགས་པོ་ཚང་མ་ཡུལ་བཏང་བར་བསམ་ས། ཁ་ཤས་བྱུག་དང་ཁ་ཤས་འདི་བྱུག་དང་ཨེ་ནི་རོ་བྱུག་དང་ཡ། སངས་རྒྱས་གཅིག་གད་མོ་བྱུག་ང་མ་དེ་བྱེད་ན་མ་ཤེས་ན་ང་། ཨོང་མོ་དང་ཁོ་ཚོ་ག་དེ་གོ་རེད། ཨ་ནི་ཝན་གསུམ་དེ་དེ། ཨ་ནི། ཕྱི་དེ་དེ། སུ་ཤོ། ཨ་ལེ། Thank you. ད་ང་ཚོ་ཁ་ལག་མི་ཚང་མ་ཚང་སོང་། མི་ཚང་མ་ཚང་སོང་། ད་ཁ་ལག་ཟ་འགྲོ་ཡིན་འདུག་ཨ་ནི་དུང་ལ་ཡ་འཁོར་ལོ་བཏགས་བྱས་ཐག་བཏགས་ཡ་བྱས་སོང་དེ། ག་དུས་ན་བྱས་རེད་དེ། ང་ན་ཅི་ཐག་པ་བཏགས་ཅི་ཉོས། ཉོ་གོ་ས་རེད་བ་དེ། འཇིགས་པ་བཏགས་དེ་དེ། ཕོན་ལེན་ན་ཧ་གོ་ས་རེད། འདི་སྤྲད་ཡ་དེ། ཨ་ལེ་ལོ། Thank you so much. ཚོ་དྲན་པ་བརྗེད་བཞག་དེ་ཨམ་ད་དེ་ལས་མ་དྲན་ན། ཁྱོད་ཕྱིས་སུ་དེ་རིང་ངའི་མོའི་ཕྱག་རྟགས་ཁྱེད་ཚོ་སྤྲད་ལེ་མ་རེད་ལབ་ཡོད་འགྲོ་ཤི། ཡ་ཊི་བེ་ཊན་གྱི་ཁྱི་འགྲོ་ས་ནི་ཁོ་སྐྱེ་མ་འགྲོ། ང་ཚོ་ཇེག་སན་ལ་སླེབས་ཚར་ཡིན། ཁ་ལག་ཟ་ག་ལ། ཇེག་སན་ལ་གི་ཁ་ལག་ཟ་ས་དེ། Indian restaurant Angel། ཨེན་ཇེལ་རེད་དོ། ཨེན་ཇེལ་རེད་དོ། ཨོང་མོ། འདི་མ་རེད། འདི་མ་རེད། ས་མ་ན་ག་དོ། ཇོ་རྒྱལ་ཟེར་ད་ཁོང་ཚོ་གི། ཇོ་རྒྱལ་དོ། འདི་ཨེན་ཇེལ་ནང་འདི་རེད་དོ། ཨེན་ཇེལ། ཨ་ལ་འདི། ཟ་ཁང་ཇོ་རྒྱལ་ཕེ་ཝེ་ཟ་ཁང་ནི་ན་ཕེར། འདི་རུ་གས། འདི་ལ་ཨིན་ཌི་ཡན་ཨེན་ཇེལ་ཨིན་ཌི་ཡན་རེ་སི་ཊོ་རེན་རེད་ཤག་ཨ་ལེ་ང་ཚོ་སའུ་ཐི་ཨིན་ཌི་ཡན་རེད་བསམ། སའུ་ཐི་ཨིན་ཌི་ཡན་མི་འདུག་ཇོ་རྒྱག་ས་ཤག་ཕ་ཕ་ག་གཅིག་ཡོད། འདི་མ་རེད། འདི་རུ་གས། རི་ཛར་ཝེ་ཤན་བྱེད་དགོས་མི་འདུག་ཨ་ཡ། ང་ཚོ་ཁ་ལག་ཟ་ག་སླེབས་འདུག་ཨེན་ཇེལ་རེ་སི་ཊོ་རེན་ལ་ཡོད་འདུག་ར། འོ་འཚང་ཁ་ཡོད་ཤག་དེ། ཨེན་ཇེལ་རེ་སི་ཊོ་རེན་རེད་ཤག་ར། ཨ་ནི་ཁོ་ཚོ་ག་ཅི་མེ་ནུ་དེ་འདུག་དེ་འདུག་ཨེན་ཇེལ་རེ་སི་ཊོ་རེན་རེད་ཤག་ད་ལྟ་མོ་མོ་སུ་ཤི་གི་འགྲམ་དུ་འདུག་མོ་མོ་སུ་ཤི་གི་འགྲམ་དུ་ལ་སྔོན་མ། སའུ་ཐི་ཨིན་ཌི་ཡན་ག་ཅི་ས་བ་ན་རེ་སི་ཊོ་རེན་ལ་ཞིག་འོང་དུ་འགྲམ་དུ་རེད་ཤག་དེ་ཚང་མ་བེད་སྤྱོད་ང་ཚོ་ཁ་ལག་སླེབས་སོང་། བློ་བཟང་བ་ཊར་ནཱན་ཨ་ལུ་གོ་བི། འདི་དཱལ་མ་ཁ་ནི། དེ་ཉི་མ་དེ་ཅི་ཀེན་རེད། དེ་ཉི་མ་ག་ཅི་ཅི་ཀེན་ག་ཅི་ཀ་རི་ཅི་རེད་ཤག་ར། བ་ཊར་ནཱན། ད་ཕ་གི་ལ་ཚང་མ་ནཱན་དང་འདིར་བྱ་སབ་ཇི་ཨ་ལུ་གོ་བི། ས་ག་ཟླ་བ་ཤ་ཟ་གི་མ་རེད་ཟེར། ཤ་ཟ་མཁན་དེ་རེད་དེ། ང་ལ་ངས་ག་ཅི་ཤ་ལེགས་པོ་ཧྲ་ད་ཤ་ལ་ན་པ་ནས་ཅི་ཀེན་ཟ་གི་རོ་ཞིག་ལ། ཨོ་ཁེ། ད་ཁ་ལག་ཤི་ནི་ལས་ཁ་ལག་ཟ་གི་ཡོད། ཨམ་ཆི་ག་ཅི། ཨོ་མ་བོད་སྐད་དེ་ལ་ག་ལ་འོ་རེད། ཀུ་ལ་བ་ལ་བ་སྐད་བོར་ཏེ་བོར་ཏ་ད། བ་ཊོ་ར། ཨམ་ཆི་ག་ཅི་ཆོ་ལེ་བ་ཊོ་ར། ཁ་ལག་ཡོད་ཞིམ་པོ་འདུག་ང་ཚོ་ཟ་དེ་ཡོད་དེ། ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཁ་སང་ཨ་སུ་ནང་ལ་སླེབས་ནས་མདང་དགོང་དེ་ཉལ་རེད། མདང་དགོང་དེ་ལ་ཉལ། ད་ད་རིང་ང་ཚོ་ཞོགས་ཀས་ལན་ཆི་འདྲ་པོ་ཟ་བྱས་རྟགས་གསལ་བྱས་ད་ང་ནང་ལོག་འགྲོ་ཡིན། ཨ་ནི་བློ་བཟང་དེ་འདུག་ཨ་སུ་ཆུང་བ་ནས་ལོག་ཚར་སོང་ར། ད་བློ་བཟང་ང་གཉིས་ཨུ་བར་སྒུག་བསྡད་ཡོད། ནང་ལོག་འགྲོ་ཡིན། ཨ་ནི་མདང་དགོང་ཞོགས་ཀས་བི་ཌི་ཡོ་བཟོ་རྒྱུ་དང་ང་ཚོ་ཁ་ལག་ཟ་བར་འགྲོ་རྒྱུ་དང་བི་ཌི་ཡོ་ཏོག་ཙམ་བརྒྱབ་ཤག་ད་ད་ལྟ་ནང་ལ་སླེབས་ནས་ཨབ་ལོཌ་བྱས་བཞག་འོ་ར། ཏོག་ཙམ་བརྒྱབ་བཞག་ཡོད་ར། ཁ་ལག་ཟ་རྒྱུ་དང་ཨེ་འདྲས་ར། ཨ་ནི་དེ་ནས་ཚུར་ཨ་སུ་ནང་ལ་སླེབས། ང་ཚོ་མདང་དགོང་རྟགས་གསལ་བྱས། བྱས་ནས་ཆུ་ཚོད་དང་པོ་བར་དེ་རེད། དང་པོ་དང་ཕྱེད་ཀ་བར་དེ་རེད། ང་ཚོ་དེ་ཉར་བཞག་ཡིན་པ། མཚན་ཕྱི་པོ་ཆགས་ཚར་འདུག་ཨ་ཚོ་དེ་ཉར་ལ་སོང་། དེ་ཉར་བཞག་ཡིན། ད་དེ་ནས་ནི་ང་ཚོ་ད་ནང་ལོག་འགྲོ་ཡ་ཡིན་དེ་རིང་། གནམ་གཤིས་དེ་མདང་དགོང་དང་དེ་རིང་ཉི་མ་གཉིས་ཀ་རླུང་པོ་དང་ཆར་པ་རེད་ཤག་ར། ཕྱི་ལོགས་འགྲོ་ན་ག་བ་ཞིག་འགྲོ་ན་བས་གལ་ཆེ་ཡ་མི་འདུག་འོ་ཅན་ད་ང་ཚོ་དེ་ནང་ལ་སྤུན་ཀྱག་ཚོ་ནང་ལ་འཛོམས་རྟགས་གསལ་ཁ་ལག་ཟ་བྱས་ནས་ཚ་སུ་བས་དེ་ཡིན་པ། ད་དེ་རིང་ལོག་ད་ད་ལྟ་ལོག་འགྲོ་ཡིན། ཨུ་བར་སྒུག་བསྡད། བང་ག་ལི་རེད། ཨུ་བར་མངགས་ཚར་ཡིན། སྐར་མ་2་ནང་སླེབས་འདུག་ས། དེ་ཕྱི་ལོགས་ལ་གནམ་གཤིས་འདྲ་ཞིག་དེ་ཚང་མ། ཁོ་ར་ཆར་པ་དང་རླུང་བུ་དང་འདྲ་ས་དེ། གནམ་གཤིས་མདང་དགོང་དང་དེ་གནམ་གཤིས་དཔེ་བཙོག་པོ་ཤག་སང་ཉིན་ཡང་ཆར་པ་རེད་ཤག་དེ་ང་ཨོ་མོ་ཅོ་ཏི་ཏི་མོ། གནམ་གྲུ། གནམ་གྲུ་ཨེ་འདྲ་ཆེན་པོ་ཁོ་ཚོ་སྒོ་ང་ལ་ཛ་ལ་ཛ་ལ་འགྲོ་འདུག་ཁོ་རང་ཤེས། གནམ་གྲུ་སྒོ་ང་ལ་ཛ་ལ་ཛ་ལ་ཅན་འགྲོ་འདུག་དཀོན་མཆོག་སྐྲ་ལྷས་མ་གཉིས་ལྷ་ཨོག་མོ་གི་སྐྲ་ལྷས་མ་གཉིས་ལྷས་སོང་། ད་དེ་ལྷས་མ་ལྷས་འདི་ར་བཞག་ཞིང་། ས་ཞུ་ལྷས་སོང་། ད་དེ་ཨོག་མོ་སྐྲ་ལྷས་མ་ལྷས་སོང་། ཨ་མ་སྐྱིད་པོ་རེད། དཀའ་བོ་མཐོང་། ཅོ་ཏི། ཅོ་ཏི་ཅོ་ཏི། ལྷས་མ་ལྷས་ཤིང་། ཅོ་ཏི་བ་ན་རེད། གར་སྐར་མ་2་ལ་སླེབས་མི་འདུག་ག་ཅི་རེད། 2 मिनट बोलते हैं, अभी तक नहीं आया। ཨུ་བར་སྒུག་བསྡད་དོ། ཨུ་བར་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 ཨུ་བར། ཨུ་བར་ཨུ་བར། ཨུ་བར་ཨུ་བར། སྐྲ་ལྷས་མ་གཉིས་ལྷས་བཞག་རེད། སྐྲ་ཐུང་ཐུང་མ་སྐྲ་སྐྲ་མ་དེ་ཡོད་མ་རེད། ཧའི། གྲང་མོ་ཡོད་ཞུ་བས། ठंडा बहुत है। ཨོང་བོད་ལ་དེ། ཨོང་མོ་གི་གུ་ནན་ཏ་དེ། བློ་བཟང་བེ་གུ་དེ། साला विंटर आ गया जैसे। मुंह से झांस वो निकलता है। लिस, लिस। बाय अम्मा। ག་རི་འཇོག་ཚར་ལས་ག་རེ་ལ་ས། ག་རེ་ག་རེ། ནད་པ་སྐྱེལ་འགྲོ་ག་རེ་འགྲོ་ཤི། ནད་པ་སྐྱེལ་ག་རེ་འགྲོ་འདུག་ཨ་འདི། ཧའི། ག་རེ་དེ་རེ་མཐོང་ཡ་མ་ཡོང་གི་མི་ཆེ་ག་རེ། Yeah, let's go. ག་རེ་ག་རེ་དེ་རེ། ག་རེ་འཇོག་ད། ག་རེ་འཇོག་ཞུ་གོ་མི་ག་རེ་ཡོད་འཇོག་ཞུ་དེ་རིང་དེ་རིང་ག་རེ་དེ་རིང་འགྲོ་མ་ཡོང་། ང་ཚོ་ཨུ་བར་ནང་ཞོན་ཚར་ཡིན་འདུག་ས་ནང་ལ་འགྲོ་དུས་ག་རེ། ག་རེ་འདི་ད་འདི་དུ་ཁ་ལོ་རེད་མ། ནད་པ་ཁྱེར་སྨན་ཁང་ན་ནད་པ་ཁྱེར་གི་ག་རེ་དེ་འགྲོ་ཤག་ད་ག་རེ་དེ་འདྲ་ག་འདྲ་རེད་འཇོག་ཚར། ནི་སན། ནི་སན་རེད། ག་རི་དེ་འདྲ་ཚུར་མཐོང་མྱོང་དེ། དེ། དེ་འདྲ་ཞིག་ཁ་གང་གང་ཚ་པར་བཀག་ཤ་ར་གོ། གང་ལ་ད་ལྟ་དེ་དེ་འདུག་ཝིན་ཤེལ། MD, is this car electric? No. No, no. Looks like electric. No, it's gas car. Oh, nice. ནང་ལ་འགྲོ་འདོད་ཡོད། ཡག་པོ་འདུག་